འོ་ད་དོན་འགྱུར་གྱི་ཐེ་ཚོམ་སྐྱེས་པ་དེ་ནི་རྟོག་ལྡན་བསྟན་བཅོས་ལ་འཇུག་པའི་རྒྱུར་འགྲོ་གི་རེད་ཟེར་ནས་སློབ་དཔོན་ཆོས་མཆོག་གིས་ཚད་མ་བརྟག་པ་ལས་གསུངས་འདུག་ཟེར་བ་རེད། གསུངས་འདུག་ག་རེ་ཟེར་ན་ཚད་མ་བརྟག་པ་ལས་ཀྱང་། གང་ཕྱིར་འཇིག་རྟེན་དོན་གཉེར་འདི། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ་ཟེར། འཇིག་རྟེན་དོན་གཉེར་འདི། མ་རེད། དོན་གཉེར་འཇིག་རྟེན་འདི། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ། ད་ཕལ་ཆེར་དེར་བརྗོད་བྱ་མེད་འགྲོ། དགོས་པ་མེད་འགྲོ། ཉིང་དགོས་མེད་འགྲོ། འབྲེལ་བ་མེད་འགྲོ་བསམ་ནས་ཐེ་ཚོམ་ཙམ་ཟ་སོང་ན་ད་བསྟན་བཅོས་ལ་ཐེ་ཚོམ་འཇུག་འགྲོ་གི་རེད་གསུངས་འདུག་བ། འོ་ད་དེ་གི་ཁ་ཅིག་དང་པོ་བཀག་པ་དེ་འགྲོ་རེད། ད་གཉིས་པ་ག་རེ་འགོ་ད་ཅི། ཞི་བ་འཚོ་གིས་སྦྱོར་ངན་དོགས་པ་ཤེས་ས་རེད། འོ་སྦྱོར་ངན་དོགས་པ་ཟེར། འོ་ད་དེ་བཀག་དགོས་རེད། གཉིས་པ་ནི་སློབ་དཔོན་ཞི་བ་འཚོས་བཞེད་པས། བསྟན་བཅོས་ཀྱི་དབུར་དགོས་འབྲེལ་གྱི་ངག་དགོད་པའི་དགོས་པ་ནི་གཞན་གྱི་སྦྱོར་བ་ངན་པ་བཟློག་པ་ཡིན་ཏེ། ད་ཁོ་རང་སྦྱོར་བ་ངན་པ་བཟློག་པའི་ཆེད་དུ་ཡིན་ཟེར། ཨ་ན་སྦྱོར་བ་ངན་པ་བཟློག་ཡ་དེ་སྦྱོར་བ་ངན་པ་དེ་ག་རེ་ཟེར་ན་གཞན་དག་འདི་སྐད་དུ། བསྟན་བཅོས་འདི་ནི་བརྩམ་པར་བྱ་བ་མ་ཡིན་ཏེ། དགོས་པ་ལ་སོགས་པའི་ཆོས་བཞི་མེད་པའི་ཕྱིར་ཞེས་ཟེར་བ་ལ། ཨ་རེ། ཨོ། ཁྱོད་རང་གི་མདོ་འདུལ་བ་མདོ་རྩ་བ་དེ་བརྩམས་རིགས་ཀྱི་མ་རེད། ག་རེ་ཟེར་དགོས་པ་དང་བརྗོད་བྱ་དང་ཉིང་དགོས་དང་འབྲེལ་བ་མི་འདུག་ཟེར་འདུལ་བ་དེ་འདྲ་ཟེར་བ་ཚོ་རྩོད་ཀྱི་རེད། ད་དེ་རྩོད་དུས་དེ་ནི་ད་དེའི་ལན་ལ་འདི་གསུངས་པ་རེད་ཟེར། རྟགས་ཐེ་ཚོམ་ཟ་བའི་སྒོ་ནས་མ་གྲུབ་པ་བསྟན་པའི་ཕྱིར། དགོས་འབྲེལ་བཞི་བསྟན་པ་ཡིན་ནོ་ཞེས་འཆད་དོ། ད་འདི་ག་རེ་ཟེར་ཡ། རྟགས་ཐེ་ཚོམ་ཟ་བ་ཟེར་དུས་ཁྱོད་རང་གི་སྦྱོར་བ་ངན་པ་བཞི་འདུག་ཟེར་བ་རེད། བརྗོད་བྱ་མི་འདུག་དགོས་པ་མི་འདུག་ཉིང་དགོས་མི་འདུག་འབྲེལ་བ་མི་འདུག་ཟེར་བའི་སྦྱོར་བ་ངན་པ་བཞི་འདུག་ཟེར་བ་རེད། འོ་དེ་འདྲའི་སྦྱོར་བ་ངན་པ་ཡོད་མེད་ཐེ་ཚོམ་ཟ་ཡོད་ག་ནས་ཁྱོད་རང་གི་རྟགས་དེ་གྲུབ་ཀྱི་མི་འདུག་དེ་འདྲའི་སྦྱོར་བ་ངན་པ་ཡོད་མེད་ཐེ་ཚོམ་རེད། རེད་བ། འདུལ་བ་མདོ་རྩ་བ་འདི་བརྩམས་མི་རིགས་ཏེ་ཁོ་ལ་བརྗོད་བྱ་མེད་པའི་ཕྱིར། དགོས་པ་མེད་པའི་ཕྱིར། ཉིང་དགོས་མེད་པའི་ཕྱིར། དེ་འདྲའི་རྩོད་པ་རྩོད་མཁན་གྱི་སྦྱོར་བ་ངན་པ་དགོས་པ་ངན་པ་ཡོད་མེད་ཀྱི་ཐེ་ཚོམ་རེད། འོ་དེ་ཐེ་ཚོམ་ཟ་ཡོད་ག་ནས་ཁྱོད་རང་གི་རྟགས་འགོད་ཡ་དེ་གྲུབ་ཀྱི་མི་འདུག་ཟེར་ནོ་ད། འོ་དེ་འདྲ་ཟེར་བ་བཀག་པ་ཡིན་ཟེར་བ། རེད་བ། མ་རེད་ད། གཅིག་པུ་གིས་ཟེར་གི་རེད་ད། འོ་སློབ་དཔོན་ཞི་བ་འཚོ་གིས། སློབ་དཔོན་ཞི་བ་འཚོ་གིས་ཟེར་ན། འདི་སྦྱོར་བ་ངན་པ་བཟློག་པའི་ཆེད་དུ་ཡིན་ཟེར་བ་རེད། སྦྱོར་བ་ངན་པ་དེ། སྦྱོར་བ་ངན་པ་བཀོད་མཁན་དེ་སུས་བཀོད་ག་འདྲ་ཞིག་བཀོད་དགོས་ཟེར་ན། ཁྱེད་ཚོ་བསྟན་བཅོས་དེ་བརྩམས་མི་རིགས་ཏེ། སྦྱོར་བ་ངན་པ་བཀོད་མཁན་ཅིག་གལ་སྲིད་ཡོད་པ་ཡིན་ན་ག་འདྲ་བཀོད་དགོས་རེད་ཟེར་ན། བསྟན་བཅོས་དེ་བརྩམས་མི་རིགས་ཏེ། བརྗོད་བྱ་དང་དགོས་པ་དང་ཉིང་དགོས་དང་འབྲེལ་བ་མེད་པའི་ཕྱིར། འོ་དེ་རེད། ད་དེ་འདྲ་རྩོད་མཁན་ཡོད་རེད། འོ་དེ་འདྲ་རྩོད་མཁན་ཡོད་དེ་ད་སློབ་དཔོན་ཡོན་ཏན་འོད་ཀྱིས་ད་དེ་ལ་ཕར་ཁྱོད་རང་གིས་བཀོད་ཡག་གི་སྦྱོར་བ་ངན་པ་ཡོད་རེད་ཟེར་ཡག་དེ་ཐེ་ཚོམ་ཟ་ཡོད་ག་ནས་ནི། འོ། ཕར་བཀག་གི་ཡོད་རེད། མ་རེད་ག་རེ་དགོས་སོགས་ཆོས་བཞི་བསྟན་པའི་སྒོ་ནས་ད་དེ་ཕར་བཀག་གི་ཡོད་རེད་ཟེར། འོ་དེ་དགོས་སོགས་ཆོས་མེད་པའི་དགོས་པ་དེ་ཡིན་ཟེར། དགོས་སོགས་ཆོས་ཟེར་གི་ར་ད་དགོས་སོགས་ཆོས་བསྟན་པའི་གི་དགོས་འབྲེལ་ངག་འོ་དེ་རེད། རྟགས་ཐེ་ཚོམ་ཟ་བའི་སྒོ་ནས་མ་གྲུབ་པ་བསྟན་པའི་ཕྱིར་དགོས་འབྲེལ་བཞི་བསྟན་པ་ཡིན་ཞེས་འཆད་དོ། ད་རང་ལུགས་ཀྱི་འདི་རེད་ད། སློབ་དཔོན་ཞི་བ་འཚོས་བཀག་ཡག་གི་རང་ལུགས་བཀག་ཡག་གཞུང་འདི་རེད། དེ་ནི་མི་འཐད་དེ། སྦྱོར་བ་ངན་པ་དེ་ལྟ་བུ་ཁྱེད་རང་གི་རྟོག་པས་དོགས་པ་ལ་བསུ་བ་ཙམ་དུ་ཟད་ཀྱི། ནི་ག་ཙམ། དེ་ལྟ་བུའི་སྦྱོར་བ་འགོད་པ་གཞི་མ་གྲུབ་པའི་ཕྱིར་དང་། ཨ་རེད། རེད་བ། སྦྱོར་བ་ངན་པའི་ད་སྦྱོར་བ་ངན་པ་བཟློག་པའི་ཆེད་དུ་ཡིན་ཟེར་སོང་ཨ། ཨོ་ཁྱེད་རང་དེ་འདྲ་ཟེར་བ་མི་ཟེར་ད་སྦྱོར་བ་ངན་པ་བཟློག་པའི་ཆེད་ཟེར་མ་ཡིན་པ་དེ་འདྲ་སྦྱོར་བ་ངན་པ་བཀོད་མཁན་དེ་འདྲ་མེད་པས་གཞི་མ་གྲུབ་པས། ད་དགོས་འབྲེལ་གྱི་ངག་འདི་ཉིད་ཀྱང་བརྩམ་པར་བྱ་བ་མ་ཡིན་ཏེ། དེ་ལ་ཡང་དགོས་པ་ལ་སོགས་པ་ཆོས་བཞི་མེད་པའི་ཕྱིར་ཞེས་བྱ་བ་ལ་སོགས་པ་ཡང་དགག་དགོས་པ་མཚུངས་པས་ཐུག་པ་མེད་པར་འགྱུར་བའི་ཕྱིར་རོ། འོ་ད་དེ་ག་འདྲའི་བཀག་ཟེར་ཡ། ད་དེ་ཟེར་སོང་ཨ། ཁྱེད་རང་གིས་ད་ཅི་སྦྱོར་ངན་བཟློག་པའི་ཆེད་དུ་ཡིན་ཟེར་ཡ་དེ་མི་འཐད་ཡིན་པར་ཐལ་ཟེར་བ། མི་འཐད་ཡིན་པར་ཐལ། དེ་འདྲའི་སྦྱོར་བ་ངན་པ་བཀོད་མཁན་མེད་པའི་ཕྱིར། ཨ་རེད། ཁ་ཅིག་ད་ཅི་ག་རེ་ཟེར་སྦྱོར་བ་ངན་པ་བཀོད་མཁན་ག་རེ་བཀོད་ཀྱི་རེད་ཟེར། བསྟན་བཅོས་དེ་བརྩམས་མི་རིགས་ཡ་ད། ཨོ་དེར་དགོས་པ་དང་ཉིང་དགོས་དང་བརྗོད་བྱ་དང་འབྲེལ་བ་མེད་པའི་ཕྱིར་སྦྱོར་བ་བཀོད་དགོས་ས་རེད། ཨོ་དེ་བཟློག་པའི་ཆེད་དུ་བརྩམས་པ་ཡིན་ཟེར་སོང་། ཨོ་དེ་མི་འཐད་པར་ཐལ། དེ་འདྲའི་སྦྱོར་བ་ངན་པ་བཀོད་མཁན་མེད་པའི་ཕྱིར་གཅིག་རེད་ད། ད་དེ་ཡང་མ་ཟད་ཟེར་གྱི་ཡོད་ད། འདི། ཨོ་དགོས་འབྲེལ་ངག་འདི་ཉིད་ཀྱང་ད། བྱས་ཙང་ད་ཅི་བསྟན་བཅོས་བརྩམས་མི་རིགས་པ་ད་དེ་ནི་དེ་ལ་བརྗོད་དགོས་འབྲེལ་སུ་མེད་པའི་ཕྱིར་ཟེར་རྩོད་པར་ཟེར་ཡོད་རོ། དེ་འདྲ་ཟེར་ན་ད་དགོས་འབྲེལ་ངག་དེ་ཡང་བརྩམས་མི་རིགས་ཡ་ད་ཁྱོད་རང་ཨ་རེད། དགོས་འབྲེལ་ངག་དེ་ཡང་བརྩམས་མི་རིགས་པ་ཡིན་པ་ད་དེ་ལ་དགོས་སོགས་ཆོས་བཞི་མེད་པའི་ཕྱིར་ཟེར་རྩོད་པ་ཡོང་གི་རེད། ཡང་དེ་ལ་དེ་སྦྱོར་བ་ངན་པ་བཟློག་པའི་ཕྱིར་ཡང་གཅིག་བརྩམས་དགོས་རེད། དེ་འདྲ་ཟེར་ན་ད་ཐུག་མེད་ཐལ་འགྲོ་གི་རེད་ཟེར་ཨ་རེད། རེད་བ། དགོས་འབྲེལ་ངག་དེ་བསྟན་བཅོས་ལ་དགོས་སོགས་ཆོས་བཞི་མེད་པར་དོགས་པའི་གི་ལོག་རྟོག་དེ་དགག་པའི་ཆེད་དུ་ཡིན་ན། ད་དགོས་འབྲེལ་ངག་ཁོ་རང་ལ་དགོས་སོགས་ཆོས་བཞི་མི་འདུག་སྙམ་པའི་ཡང་ལོག་རྟོག་སྐྱེ་གི་རེད། དེ་འདྲ་ལོག་རྟོག་སྐྱེ་ན་དེ་འདྲ་ལོག་རྟོག་དེ་སེལ་བའི་ཆེད་དུ་ཡང་དགོས་འབྲེལ་ངག་གི་སྔོན་ལ་ཡང་དགོས་འབྲེལ་ངག་ལ་འཇུག་པའི་ཡན་ལག་གཅིག་བརྩམ་དགོས་ཀྱི་རེད། འོ་དེ་འདྲ་དེ་འདྲ་ཟེར་ན་ད་ཐུག་མེད་ཐལ་འགྲོ་གི་རེད། ཧ་གོ། ད་ཅི་ལབ་ད་གི། ཡ་ད་དགའ་སྟངས་ཁྱོད་ཤི། ཨ་ནི་སྦྱོར་དངོས་པོ་ཡོད་མ་རེད། སྦྱོར་དངོས་པོ་གཞི་མ་གྲུབ་ཞེས་ཟེར་ཟེར། དེ་ནི། ཨོ་ཡ་ད་སྦྱོར་དངོས་པོ་གཞི་མ་གྲུབ། ད་ང་ཚོ་རྣམ་འགྲེལ་གྱི་རིགས་པ་ནང་བཞིན་བཏང་ན་ཁ་པོ་རེད་ཚར་ད། ད་འདུལ་བ་མདོ་རྩ་བའི་གི་དེ་ནི་འདུལ་བ་མདོ་རྩ་བའི་དེ་ནི་ཡང་བརྗོད་བྱ་མི་འདུག་ཟེར། བརྗོད་བྱ་མི་འདུག་དགོས་པ་མི་འདུག་ཉིང་དགོས་མི་འདུག་འབྲེལ་བ་མི་འདུག་ཟེར། དེ་འདྲ་གི་སྦྱོར་བ་དངོས་པོ་མེད་ཨ་ད། མེད་རོ། མེད་ན་ཡང་འདུལ་བ་མདོ་རྩ་བའི་ཟེར་བརྗོད་བྱ་མེད་པ་དེ་ཆོས་ཅན། གང་ཟག་བདག་མེད་མ་ཡིན་པར་ཐལ། ཨོ་གང་ཟག་བདག་མེད་ཙང་ཡང་ཁྱོད་འཛིན་པའི་རྟོག་པ་ཡོད་པར་ཐལ། འདུལ་བ་མདོ་རྩ་བའི་བརྗོད་བྱ་མེད་པ་ཆོས་ཅན། འདུལ་བ་མདོ་རྩ་བའི་བརྗོད་བྱ་མེད་པ་ཆོས་ཅན། བདག་མེད་ཨ་རེད། ཡོད་མེད་གང་རུང་ཨ་རེད། ཨོ་ཡིན་ཙང་འདུལ་བ་མདོ་རྩ་བའི་བརྗོད་བྱ་མེད་པ་དང་ཉིང་དགོས་མེད་པ་དང་འབྲེལ་བ་མེད་པ་དེ་དེ་བཞི་པོ་དེ་ཆོས་ཅན། ཡང་ཁྱོད་འཛིན་པའི་རྟོག་པ་ཡོད་པར་ཐལ། ཨོ་ཁྱོད་འཛིན་པའི་རྟོག་པ་ཡོད་ཙང་ཁྱོད་འཛིན་པའི་རྟོག་པ་དེ་རྒྱུད་ལྡན་གང་ཟག་ཡོད་པར་ཐལ། ཡོད་རོ། ཡིན་ན་བྱས་ཙང་ད་དེ་འདྲ་གི་ཨོ་ལགས་སོ། དེ་རྟོག་པ་དེ་ཀུན་བཏགས་རེད། ལྷན་སྐྱེས་རེད། ཁོ་ཀུན་བཏགས་མ་གཏོགས་ཡིན་ས་མ་རེད། ཀུན་བཏགས་མ་གཏོགས་མ་ཡིན་ཙང་ད་དེ་འདྲ་གི་རྟོག་པ་དེ་རྒྱུད་ལྡན་གང་ཟག་དེ་གི་བརྗོད་དགོས་འབྲེལ་སོང་ཡོད་ཟེར་གི་རེད་མེད་ཟེར་གི་རེད། ཁོ་ད་མཐའ་གཅིག་ཏུ་མེད་ཟེར་འཛིན་པ་རེད་བ། མེད་ཟེར་འཛིན་དུས་ད་ཁོ་སྦྱོར་བ་དགོས་ངེས་འདུག་ཨ་ནི། ཡང་སྦྱོར་བ་དངོས་པོ་དགོས་ངེས་གཞི་མ་གྲུབ་ཟེར་མི་རེད་ཨ་དེ་ཟེར་ན། དེ་དངོས་སུ་ད་འདི་ནི་ཕར་ཕྱིན་སྐབས་དང་པོའི་ནང་ལ་དེ་ཡོད་པ་དེ་དགོས་འབྲེལ་བརྩམ་དགོས་པའི་དགོས་པ་དེ་སྦྱོར་བ་དེ་ནི་ལྡོག་པའི་ཆེད་དུ་ཡིན་ཟེར་ཡོད་རེད་བ། བརྩམ་པར་བྱ་བ་མ་ཡིན་ཏེ། དེ་ནི་བརྗོད་བྱ་མེད་པའི་ཕྱིར། དཔེར་ན་བྱ་རོག་གི་བསྟན་བཅོས་བཞིན་ནི། འབྲེལ་བ་མེད་དེ་འཇུག་པའི་གཙུག་རྒྱན་ལེན་པའི་བསྟན་བཅོས་བཞིན་ནི། བརྗོད་བྱ་ཉིང་དགོས་ཀྱི་ཉིང་དགོས་བྱ་ནུས་པ་མེད་དེ་མ་བག་མ་ལེན་པའི་བསྟན་བཅོས་བཞིན་ཟེར་བ། ད་དེ་འདྲ་གི་སྦྱོར་བ་དགོས་ཀྱི་ཡོད་རེད། ད་དེ་ལྟ་བུ་ལྡོག་པའི་ཆེད་དུ་ནི་དགོས་འབྲེལ་ངག་ཏུ་སྨོས་པའི་བཤད་ཡོད་རེད་བ་ནི། སྦྱོར་བ་དངོས་པོ་གི་གཞི་གྲུབ་ཟེར་བ། དེ་ཚོར་ག་རེ་ཟེར་དགོས་ནི་ཡ། འདི་ནི་གཞི་མ་གྲུབ་གསུངས་ཨ་ཙོ། ཨོ་གཞི་མ་གྲུབ་པས་ཟེར། ད་གང་ལྟར་དེའི་སྐོར་གཅིག་བཀག་སོང་། གཞན་ཡང་རིགས་པ་གཞན་དག་ཅིག་བཏང་སོང་། རིགས་པ་གཞན་ག་རེ་བཏང་སོང་། ཨོ་ཐོགས་མེད་ཐལ་འགྱུར་ཟེར་སོང་། ཐོགས་མེད་ག་རེ་ཐལ་འགྱུར། ད་འདི་དེ་ཟེར་གྱི་ཡོད་རེད་བ། ད་བསྟན་བཅོས་ལུས་ལ་རེད་བ། བསྟན་བཅོས་ལུས་ལ་ནི་དགོས་སོགས་ཆོས་བཞི་མི་འདུག་སྙམ་པའི་ལོག་རྟོག་དེ་ལྡོག་པའི་ཆེད་དུ་དེ་ནི་དགོས་འབྲེལ་ངག་བཀོད་པ་རེད་ཟེར་གྱི་ཨ་རེད། དེ་འདྲ་ཟེར་གྱི་ཡིན་ན་ད་ནི་དགོས་འབྲེལ་ངག་ལ་ཡང་དགོས་སོགས་ཆོས་བཞི་མི་འདུག་སྙམ་པའི་ལོག་རྟོག་སྐྱེ་གི་རེད་ཟེར། འོ་དེ་འདྲ་དེ་ལོག་རྟོག་དེ་ལྡོག་པའི་ཆེད་དུ་ཡང་དགོས་འབྲེལ་ངག་ལ་འཇུག་པའི་གི་ཡན་ལག་ཡང་གཞུང་གཅིག་སྨོས་དགོས་ཤིང་རེད། དེ་ཟེར་ན་དེ་ལྟ་དགོས་ལྟ་མ་གཏོགས་ཡ་ད་ཐོགས་མེད་ཐལ་འགྲོ་གི་རེད་བ། འོ་དེ་འདྲ་ཞིག་རིགས་པ་གཉིས་བཏང་བཀག་ཟེར་ནས། ཐུག་པ་མེད་པར་འགྱུར་བའི་ཕྱིར་རོ། ད་གསུམ་པ་ནི་བྲམ་ཟེ་བདེ་བྱེད་དགའ་བ་ན་རེ། ད་ཅི་བསྟན་པ་མཛེས་པ་སྐྱེས་པ་ཟེར་བསྟན་པ། མཛེས་པ་སྐྱེས་པའི་ཆེད་དུ་ཡིན་ཟེར་དར་བ། བྲམ་ཟེ་བདེ་བྱེད་དགའ་བ་ན་རེ། བསྟན་བཅོས་ཀྱི་དབུ་རུ། དགོས་འབྲེལ་གྱི་ངག་བཀོད་པ་དགོས་པ་ནི་གཞུང་མཛེས་པ་སྐྱེད་པ་ཡིན་ཞེས་ཟེར་རོ། ད་དེ་བཀག་གི་ལ། འོ་ན་བསྟན་བཅོས་ཀྱི་དབུ་རུ་དགོས་འབྲེལ་གྱི་ངག་བཀོད་པའི་ཡོངས་གཅོད་ཀྱི་དགོས་པ་དེ་ཆོས་ཅན། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་པ་དེ་ཁོ་ན་མ་ཡིན་པར་ཐལ། རང་ལུགས་བྱས་ན་དངོས་གནས་བྱས་ན་དགོས་འབྲེལ་ངག་སྨོས་པའི་དགོས་པ་དེ་བསྟན་བཅོས་ལུས་ཀྱི་བརྗོད་བྱ་ཡོད་པ་རྟོགས་པའི་ཆེད་དུ་ཨ་རེད། རྟོགས་ལྡན་བསྟན་བཅོས་ལ་འཇུག་པའི་ཡན་ལག་རེད་བ། ཨ་རེད། འོ་དེ། དེ་རྟོགས་པ་ཁོ་ནའི་ཆེད་དུ་མ་ཡིན་པར་ཐལ། མ་ཡིན་པར་ཐལ། གཞུང་མཛེས་པ་སྐྱེད་པའི་ཆེད་ཡིན་པའི་ཕྱིར། ད་གཞུང་མཛེས་པ་སྐྱེད་པ་ཁོ་ནའི་ཆེད་ཡིན་པའི་ཚིག་གོ་དངོས་གནས་བྱས་ན། ད་ག་འདྲ་བཀག་ཟེར་ཡ། བསྟན་བཅོས་ཀྱི་དབུ་དགོས་འབྲེལ་ངག་བཀོད་དགོས་པ་དེ་ཆོས་ཅན། ནི་བརྗོད་བྱ། བསྟན་བཅོས་ལུས་ཀྱི་ནི་བརྗོད་བྱ་རྟོགས་པ་དེ་ཁོ་ནའི་ཆེད་མ་ཡིན་པར་ཐལ། མ་ཡིན་པ་དེ་ཁྱོད་རང་གི་གཞུང་མཛེས་པ་སྐྱེད་པ་དེའི་ཆེད་དུ་ཡིན་པའི་ཕྱིར། རྟགས་ཁྱབ་མ་གྲུབ་ན་དམ་བཅའ་འཕེན་བཞིན་ཡིན་ཟེར་ན། གཞུང་མཛེས་པ་སྐྱེད་པའི་ཆེད་དུ་ཡིན་པ། ཡིན་པ་རྟགས་མ་གྲུབ་ཟེར་ན་ཁོས་རྟགས་མ་གྲུབ་ཟེར་བ་ད། དེ་ཁོ་ད་ཅི་རྩ་བའི་དམ་བཅའ་ཉམས་འགྲོ་རེད་བ། ཁྱབ་པ་མ་བྱུང་ཟེར་ན། ཁྱབ་པ་མ་བྱུང་ཟེར་ན་ཁོས་དམ་བཅའ་ག་རེ་ཉམས་འགྲོ། ཨོ་ཁོ་ན་ཉམས་འགྲོ་ད། གཞུང་མཛེས་པ་སྐྱེད་པའི་ཆེད་དུ་ཡིན་ནའང་། བརྗོད་བྱ་རྟོགས་པའི་ཆེད་དུ་མ་ཡིན་པས་མ་ཁྱབ་བོ་ཟེར་ཏེ་ད་གཉིས་ཀ་རེད་བ། ཨོ་གཉིས་ཀ་ཡིན་ན་ད་ཅི་གཅིག་ཁོ་ན་ཡིན་ཟེར་ཏེ་དམ་བཅའ་ཉམས་འགྲོ་ཨ་རེད། ཨོ་རྟགས་ཁྱབ་མ་གྲུབ་ན་དམ་བཅའ་འཕེན་བཞིན། འདོད་ན་རྣམ་ངེས་ལས། ག་རེ་འདོད་ན་ཟེར་གི། བསྟན་བཅོས་ཀྱི་བརྗོད་བྱ་རྟོགས་པ་དེ། དགོས་འབྲེལ་ངག་གི་དགོས་པ་ཡིན་པ་རྟགས་མ་གྲུབ་ཟེར་ན། དགོས་པ་མ་ཡིན་པར་འདོད་ཟེར་ན། ཨོ་མ་ཡིན་ཟེར་ན་ད་རྣམ་ངེས་ལས་ཟེར་ད། རྣམ་ངེས་ལས་ཟེར། དེར་བ་ང་ཚོ་དཔལ་ལྡན་ཆོས་གྲགས་མཛད་པའི་ཚད་མ་རྣམ་ངེས་ལས། ད་ཇི་ལྟ་བ་བཞིན་དོན་རྟོགས་པའི་ཕྱིར་དང་། སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་པའི་ཕྱིར། ད་ཇི་ལྟ་བ་ཟེར་ད་ང་ཚོ་བརྗོད་བྱ་སྒྲ་གི་གང་འདྲ་ཞིག་བརྗོད་དགོས་ཡོད་ན་དེ་བརྗོད་ནས་ད་ཁོས་དོན་རྟོགས་པ་དེ་བརྡ་སྦྱར་བའི་དགོས་པ་རེད་ཟེར་ད། རེད་བ། དཔེར་ན་ང་ཚོ་བུམ་པ་ཟེར་ནས་སྒྲ་ཅིག་ལབ་ཡིན་ན། ད་སྒྲ་དེ་ལ་བརྟེན་ནས་བུམ་པ་གོ་བ་དེ་བུམ་པ་ཞེས་པའི་མིང་བཏགས་པའི་དགོས་པ་ཨ་རེད། རེད་བ། ཁོ་བརྗོད་བྱེད་ཀྱི་མིང་ག་འདྲ་ཞིག་བཏགས་པ་ཡིན་ན་དེའི་དོན་གོ་བ་དེ་ཁོ་མིང་དེ་བཏགས་དགོས་པའི་དགོས་པ་དེ་དེ་རེད་བ། ཨོ་དེ་དེ་གསུངས་བཞག་ཟེར་ཡོད་དེ། དགོས་འབྲེལ་ངག་དེ་གི་བསྟན་བཅོས་ལུས་དགོས་སོགས་ཆོས་བཞིའི་མིང་བཏགས་ཡོད་རེད། བརྗོད་ཀྱི་ཡོད་རེད་བ། རེད་བ། ད་འདི་ངོ་བསྟན་བཅོས་གང་ག་གཅིག་པ་རེད་དེ། དགོས་འབྲེལ་ངག་ཡིན་ཕྱིན་ཆད་ལ་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་དེ་གི་བརྗོད་བྱ་བྱེད་དགོས་རེད་བ། ཨོ་བྱས་བརྗོད་བྱ་བྱེད་ཚེ་ད་དེ་ཁོ་བརྗོད་བྱ་དེ་གོ་བ་དེ། དེ་བརྗོད་དགོས་པའི་དགོས་པ་རེད། ཨོ་དེ་དང་དེ་འགལ་འགྲོ་གི་འདུག་ད་ཇི་ལྟ་བ་བཞིན་དོན་རྟོགས་པའི་ཕྱིར་དང་། སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་པའི་ཕྱིར་ཞེས་སོ། ཡ་ད་དེ་གསུམ་པ་དེ་ཀ་དག་གོ་ནས། ད་ནི་འདི་གཞུང་མཛེས་པ་བརྒྱད་པ་ཁོ་ནའི་ཆེད་ཡིན་ཟེར་མཁན་དེ་ག་རེ་བཀག་སོང་ན། ཨོ་ཡ། དགོས་འབྲེལ་ངག་གི་འདི་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་བསྟན་པ་དེ་ཟེར་དེ་ག་ད་དེ་རེད། ད་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་དེ་དགོས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་རང་གི་འདི་ནི་གཞུང་མཛེས་པ་བརྒྱད་པ་དེ་དེ་དགོས་པ་ཡིན་པས་ཟེར། ད་དེ་རྟགས་མ་གྲུབ་ཟེར་ན་གཞུང་མཛེས་པ་བརྒྱད་པ་དེ་ཁོའི་རྟགས་མ་གྲུབ་ཟེར་ན་ཁོའི་དམ་བཅའ་གཅིག་ཉམས་འགྲོ་ཨ་རེད། ཁྱབ་པ་མ་ཆོད་ཟེར་ན་དམ་བཅའ་ག་རེ་ཉམས་དགོས། ཁྱབ་པ་མ་ཆོད་ཟེར་ཏེ་གཞུང་མཛེས་པ་བརྒྱད་པའི་ཆེད་དུ་ཡིན་ན། བརྗོད་བྱ་རྟོགས་པ་འདི་དགོས་པ་མ་ཡིན་པས་མ་ཁྱབ་བོ་ཟེར་ཏེ་གཉིས་ཀ་ཡིན་ཟེར་འདུག་བ། གཉིས་ཀ་ཡིན་ན་ད་ཅི་མཛེས་པ་བརྒྱད་པ་ཁོ་ན་ཡིན་ཟེར་ཏེ་ཉམས་འགྲོ་རེད། ཨོ་དེ་ལ་རྟགས་མ་གྲུབ་ཟེར་ན་དམ་བཅའ་ཉམས་སོང་། ཁྱབ་པ་མ་བྱུང་ཟེར་ན་དམ་བཅའ་ཉམས་སོང་། ཨོ། ད་དེ་ལ་འདོད་ཟེར་ན། བརྗོད་བྱ་རྟོགས་པ་དེ་དེའི་དགོས་པ་མ་ཡིན་ཟེར་ན། ཨོ་ཡིན་པ་ད་ལྟ་རྣམ་ངེས་ལས་ནི་ད་ཇི་ལྟ་བ་བཞིན་དུ། དོན་རྟོགས་པའི་ཕྱིར་དང་། སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་པའི་ཕྱིར་རོ། ཨོ་ཡ། བརྗོད་བྱ་སྒྲ་ཁོ་རང་ག་འདྲས་ཅིག་བརྗོད་དགོས་ཡིན་ན་འོ་ད་བརྗོད་ཡག་གི་དོན་དེ་རྟོགས་དགོས་རེད། དེ་རྟོགས་ཡག་དེ་དེ་གི་དགོས་པ་རེད། རྣམ་ངེས་ཀྱི་ད་དེ་ཞིག་ཏོ། ད་བཞི་པ་ནི་ཁ་ཅིག་ན་རེ། ད་ཤ་མི་པ་དེ་རེད། ཤ་མི་པ་དེ་ལ་སོགས་པ་ཁ་ཅིག་ན་རེ། བསྟན་བཅོས་ཀྱི་དབུར་དགོས་འབྲེལ་གྱི་ངག་དགོད་པའི་དགོས་པ་ནི། རྟོག་ལྡན་བསྟན་བཅོས་ལ་འཇུག་པ་ཡིན་ཏེ། རྟོག་པ་སྔོན་དུ་གཏོང་བ་དག་ནི་འབྲེལ་བ་མེད་པ་དང་བརྗོད་པར་བྱ་བ་མེད་པ་དང་དགོས་པ་མེད་པའི་ཚིག་ཀྱང་ཁས་མི་ལེན་ན། བསྟན་བཅོས། བསྟན་བཅོས། འོ་དེ་རེད། བསྟན་བཅོས་ལ་སོགས་པའི། བསྟན་བཅོས་ལ་སོགས་པ་གཞན་ལྟ་སྨོས་ཀྱང་ཅི་དགོས་ཞེས་གསུངས་པས་ཤེས་སོ་ཞེས་འཆད་དོ། འདི་དགག་པ་ལ་གཉིས་ལས་ཟེར། གནོད་བྱེད་བརྗོད་པ་ནི་ཟེར། བསྟན་བཅོས་ཀྱི་དབུར་དགོས་འབྲེལ་གྱི་ངག་དགོད་པའི་ཡོངས་གཅོད་ཀྱི་དགོས་པ་དེ་ཆོས་ཅན། དགོས་འབྲེལ་ངག་གི་བརྗོད་བྱ་རྟོགས་པ་དེ་ཁོ་ན་མ་ཡིན་པ་དང་རྟོག་ལྡན་བསྟན་བཅོས་ལ་འཇུག་པ་ཡིན་པའི་ཕྱིར། ད་དེ་ག་རེ་ཟེར་བཀག་ཟེར། བཀག་ས་གཉིས་འདུག་ད་ཅི་རྟོག་ལྡན་བསྟན་བཅོས་ལ་འཇུག་པ་ཙམ་དེ་དེའི་དགོས་པ་ཡིན་ཟེར་རེད། དེ་དགོས་པ་ཡིན་ཟེར་ཏེ་ད་དགོས་འབྲེལ་ངག་གི་བརྗོད་བྱ་རྟོགས་པ་དེ་དེའི་དགོས་པ་མ་ཡིན་པར་ཐལ། ད་ཅི་དེ་འཇུག་པར་བ། རྟོག་ལྡན་དེ་དེ་བཀག་ས་དེ། དགོས་འབྲེལ་ངག་ལ་བརྟེན་ནས་བསྟན་བཅོས་ལས་དགོས་སོགས་ཆོས་བཞི་རྟོགས་པ་དེ་དེའི་དགོས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། རྟོག་ལྡན་བསྟན་བཅོས་ལ་འཇུག་པ་ཙམ་དེ་དེའི་དགོས་པ་ཡིན་པའི་ཕྱིར། མེད་ཟེར། ད་རྟགས་ཁྱབ་མ་གྲུབ་ན་དམ་བཅའ་འཕེན་ཞིང་ད་ཅི་དེ་གཅིག་པ་རེད་འདྲ་རེད། རྟོག་ལྡན་བསྟན་བཅོས་ལ་འཇུག་པ་ཙམ་དེ་དེའི་དགོས་པ་ཡིན་པ་རྟགས་མ་གྲུབ་ཟེར་ན་ཁོ་རང་རྩ་བའི་ཁས་ལེན་དེ་ཤོར་འགྲོ་བ། ད་ཁྱབ་པ་མ་ཆོད་ཟེར་ན་རྟོག་ལྡན་བསྟན་བཅོས་ལ་འཇུག་པའི་ཆེད་དུ་ཡིན། བརྗོད་བྱ་རྟོགས་པ་དེ་ཡིན་ཟེར་སོང་ན་ད་ཅི་ཙམ་ཟེར་ཏེ། དམ་བཅའ་དེ་ཉམས་འགྲོ་རེད། རྟགས་ཁྱབ་མ་གྲུབ་ན་དམ་བཅའ་ཉམས་ཤིང་། འདོད་ན་སྔར་བཞིན་ནོ་ཟེར་ཏེ་ག་རེ། ཡང་འདོད་ན་སྔར་བཞིན་ནོ་ཟེར་ཏེ། ག་རེ་ལ་འདོད་ཟེར་ན། མ་རེད། དགོས་སོགས་ཆོས་བཞི་རྟོགས་པ་དེ། དགོས་འབྲེལ་ངག་ལ་བརྟེན་ནས་དགོས་སོགས་ཆོས་བཞི་རྟོགས་པ་དེ་དེའི་དགོས་པ་མ་ཡིན་པར་འདོད་ཟེར་ན། ཡིན་པ་ད་ཐམས་ཅད་རྣམ་ངེས་ལུང་དྲངས་སོང་། ཨོ་ཡ། ཨོ་ད་ཇི་ལྟ་བ་བཞིན་དུ་དོན་རྟོགས་པའི་ཕྱིར་དང་། སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་པའི་ཕྱིར་ཟིང་ཆ་འགྲོ། ཨོ་དེ་དང་མཉམ་འགྲོ་འདུག་ཟེར། ད་དེ་འདྲ་ཞིག་གནས་ཚུལ་བཏང་བ་ཡིན་ཟེར། འདོད་ན་སྔར་བཞིན་ནོ། ད་སྒྲུབ་བྱེད་བཤིག་པ་ནི། འོ་ད་ཅི་དེ་པ་བཀག་དུས་ད་ག་ནི་གཉིས་འདུག་བ། གནོད་བྱེད་བརྗོད་པ་དང་སྒྲུབ་བྱེད་བཤིག་པ། ད་འདི་ཚོ་ཁྲིད་རྣམས་ལ་འདི་འདྲ་མང་པོ་ཡོད་ད། ཁ་ཅིག་པ་བཀག་དུས་གནོད་བྱེད་བརྗོད་པ་དང་སྒྲུབ་བྱེད་བཤིག་པ། སྒྲུབ་བྱེད། སྒྲུབ་བྱེད་ཟེར་དུས་ཁོས་མ་ཡིན་པའི་རྒྱུ་མཚན་གྱིས་ཁ་ཅིག་ཁོ་རང་གི་ཚུལ་བཀོད་ཡོད་རེད་བ། འོ་དེ་པ་བཤིག་པ་ཟེར་ད་དེ། དེ་ཁུངས་འགྲོ་གི་མ་རེད་ཟེར་བ་བཤད་པ་དེ་ལ་སྒྲུབ་བྱེད་བཤིག་པ། གནོད་བྱེད་བརྗོད་ཚར་སོང་བ། ད་སྒྲུབ་བྱེད་དེ་ཅི་ག་རེ་བཀོད་སོང་། བསྒྲུབ་བྱ་ད་འདི་ཁ་ཅིག་འདི་རྟགས་འདི་བཀོད་སོང་བ་འདི། ཊཱི་ཀ་ལས་ཟེར་སོང་། ཊཱི་ཀ་ལས་ཟེར་སོང་། འདི་ལྟར། རྟོག་པ་སྔོན་དུ་གཏོང་བ་ནི། ད་ནི། འབྲེལ་བ་མེད་པ་དང་བརྗོད་པར་བྱ་བ་མེད་པ་དང་དགོས་པ་མེད་པའི་ཚིག་ཀྱང་ཁས་མི་ལེན་ན། བསྟན་བཅོས་ལ་སོགས་པ། གཞན་ལྟ་སྨོས་ཀྱང་ཅི་དགོས་ཟེར་ཁ་ཅིག་གིས་འོ་དེ་ཚིག་ཤེས་བྱ་ཚིག་དྲངས་སོང་། རེད་བ། ཁོ་རང་རྟོག་ལྡན་བསྟན་བཅོས་ལ་འཇུག་བྱེད། རྟོག་ལྡན་བསྟན་བཅོས་ལ་འཇུག་པ་ཙམ་དེ་དེའི་དགོས་པ་ཡིན་པའི་གི་ཁུངས་དེ་ཊཱི་ཀ་ལུང་དྲངས་སོང་། ཨ་རེ། ཊཱི་ཀ་ཟེར་སྟངས་དེ་ཁ་སང་དེ་བའི་དབང་དུ་འདུལ་བ་རྒྱ་ཆེར་འགྲེལ་ཟེར་ཅན་དང་། སློབ་དཔོན་ཆོས་བཤེས་མཛད་པའི་འདུལ་བ་རྒྱ་ཆེར་འགྲེལ་ཟེར་ཅན་དང་། མདོ་རྩ་བའི་གི་འགྲེལ་བ་ཡོད་ན་མེད་ཅིག་ཨོ་དེ་རེད། ཨོ་ད་སྒྲུབ་བྱེད་ཞིག་པ་ཚོ་སྒྲུབ་བྱེད་དེ་དགོས་ད་དེ་པ། ག་ཚོད་དེ་ཁུངས་འགྲོ་གི་མ་རེད་ཟེར་བ་ཤེས་དགོས་རེད་བ། སྒྲུབ་བྱེད་ཞིག་པ་ནི་ཊཱི་ཀ་ལས་བཤད་པ་དེ་ནི་ཉེ་རྒོལ་ལ་དགོས་པ་ཡིན་པས་འདིར་ཁུངས་སུ་མི་ཆེའོ། ཉེ་རྒོལ་ལ་དགོངས་པ་ཡིན་པས། ཨ་རེ། ཨོ་ཡ། བྱས་ཙང་། ཉེ་རྒོལ་ཐོབ་པ་ལ་དེ་ནི་བསྟན་བཅོས་ལ་ཐོས་བསམ་བྱེད་པ་དེ་འདྲ་བྱེད་དགོས་ཟེར་མ་གཏོགས་ཅིག་གིས་རྟོག་ལྡན་འཇུག་བྱེད་ཙམ་ཡིན་པའི་ཁུངས་མ་རེད་ཟེར་དོན་གྱི་ཊཱི་ཀ་དེ། ཨོ་ད་ང་ཚོ་དེ། ད་ཁ་ཅིག་ག་པ་དུ་འགྲོ་ས་སོ་པ། ཨ་ནི་ཡང་བསྐྱར་ཇུ་ཙ་མ་ཆེན་པོ་དལ་བུར་ཕྱིན་ད་བློ་དེ་ནི་ཅིག་གོ་འོང་ད། ད་གཉིས་པ། རང་ལུགས་བཞག་པ་ལ་གཉིས་ཏེ། དགོས་པ་དངོས་དང་ཉེ་དགོས་སོ། དགོས་པ་དངོས་དང་ཉེ་དགོས་སོ། དང་པོ་ལ་གཉིས་ལས། དང་པོ་ཡོངས་གཅོད་ཀྱི་དགོས་པ་ནི། དགོས་སོགས་ཆོས་བཞི་ཡོད་དོན་གྱི་ངག་ངག་ལ་བརྟེན་ནས་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་དང་པོ་རྟོགས་པ་དེ་ཆོས་ཅན། དགོས་སོགས་ཆོས་བཞི་ཡོད་དོན་གྱི་ངག་བཀོད་པའི་དགོས་པ་ཡིན་ཏེ། རང་སྐབས་ཀྱི་ངག་ལ་བརྟེན་ནས་དགོས་སོགས་ཆོས་བཞི་ཡོད་དོན་གྱི་སྒྲ་ཡི་བརྗོད་བྱ་རྟོགས་པ་ཡིན་པའི་ཕྱིར། ད་རང་ལུགས་དགོས་པ་དེ་ཡིན་ས། དགོས་སོགས་ཆོས་བཞི་ཡོད་པ་བསྟན་པའི་གཞུང་དེ་ལ་བརྟེན་ནས་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་དེའི་དགོས་པ་ཡིན། ཨ་རེ། རྟོགས་པ་དེ། ཡ་དགོས་པ་ཞུ་བ་ཟིན་ག་བྱས་སོང་། ཨོ་དགོས་པ་རྟོགས་པ་དེ་རེད་བ་ད། རེད་བ། དགོས་འབྲེལ་ངག་ལ་བརྟེན་ནས་དགོས་འབྲེལ་ངག་ལ་བརྟེན་ནས་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་དགོས་པ་ཨ་རེད། ང་ཚོ་དགོས་འབྲེལ་ངག་གི་ཨ་ལས་ནང་གི་དགོས་སོགས་ཆོས་བཞི་བཞག་དུས་ག་རེ་བཞག་དགོས་རེད། དགོས་འབྲེལ་ངག་གི་བརྗོད་བྱ། དགོས་འབྲེལ་ངག་གི་དགོས་པ། དགོས་འབྲེལ་ངག་གི་ཉེ་དགོས། དགོས་འབྲེལ་ངག་གི་འབྲེལ་བ་ཞེས་བཞག་དགོས་རེད་བ། ད་དགོས་འབྲེལ་ངག་གི་བརྗོད་བྱ་ཞོག་ཟེར་ན་བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ་དགོས་འབྲེལ་ངག་གི་བརྗོད་བྱ་བྱས། དགོས་འབྲེལ་ངག་ལ་བརྟེན་ནས་བསྟན་བཅོས་ལུས་ལ་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་དགོས་པ་བྱས། ད་དེ་རྟོགས་པ་ལ་བརྟེན་རྟོག་ལྡན་བསྟན་བཅོས་ལུས་ལ་ཐོས་བསམ་གྱིས་འཇུག་པ་དེ་ཉེ་དགོས་བྱས། ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འབྲེལ་བ་དེ་འབྲེལ་བ་བྱས་དེ་འདྲ་བཞག་དགོས་རེད། དེ་བཞག་དགོས་ཙང་ད་དགོས་པ་དེ། དགོས་འབྲེལ་ངག་ལ་བརྟེན་བསྟན་བཅོས་ལུས་དགོས་སོགས་ཆོས་བཞི་ཡོད་པ་རྟོགས་པ་དེ་རེད་སོང་ཨ། ཨ་རེད། ད། གཏན་ཚིགས་དེ་གང་གིས་འགྲུབ་ཅེ་ན་ཟེར་ད། ད་ལྟ་རང་ལུགས་ཀྱི་དེ་དགོས་འབྲེལ་ངག་གི་དགོས་པ་ཡིན་ཏེ་གཏན་ཚིགས་ཅིག་བཀོད་ཨ་སོ། རང་སྐབས་ཀྱི་ངག་ལ་བརྟེན་ནས་ནི་དོན་རྟོགས་པ་ཞིག་ཟེར་ད་གཏན་ཚིགས་ཅིག་བཀོད་ཨ་སོ། ཨོ་ད་གཏན་ཚིགས་དེ་གང་ལས་གྲུབ་ཅེ་ན་ཟེར་ད་དེ་དེ་འདྲ་གི་ཁྱོད་རང་གི་ཁུངས་ག་རེ་ཡོད་ཟེར་ན། ད་དེ་ཁུངས་དེ་ཊཱི་ཀའི་ལུང་དྲངས་ཡོད་དེ། གཏན་ཚིགས་དེ་གང་གིས་གྲུབ་ན། ཊཱི་ཀ་ལས། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པའི་མདོ་དང་པོ་འདི་ནི་འདུལ་བ་མདོ་ཡི་འགྲེལ་བ་དང་། འདུལ་བ་མདོ་ཡི་འགྲེལ་བ་དང་བརྗོད་པར་བྱ་བ་དང་དགོས་པ་དང་དགོས་པའི་ཡང་། ག་ས། དགོས་པའི་ཡང་དགོས་པ་རྣམས་བརྗོད་དེ། ཨོ་དེ་གི་ད་ག་ད། ཨོ། ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ཟིན་དེ་གི་ད་འདུལ་བ་མདོ་རྩ་བའི་གི་ནི་བརྗོད་བྱ་དགོས་པ་འབྲེལ་བ་ཨོ་ཉེ་དགོས་དེ་བཞི་པོ་བསྟན་པ་ཡིན་ས་འདུག་ཊཱི་ཀ་གི་ནི་དེ་གསུངས་ས་དེ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པའི་མདོ་དང་པོ་འདི་ནི་འདུལ་བ་མདོ་ཡི། མདོ་འདིའི་འགྲེལ་བ་དང་། འགྲེལ་བ་ག་རེ་བཞག་དགོས། འདུལ་བ་མདོ་ཡི་འགྲེལ་བ་ག་རེ་བཞག་དགོས། མེད་མེད་མེད་འགྲེལ་བ། དགོས་སོགས་ཆོས་བཞི་ནང་འགྲེལ་བ། ད་ག་ད་སྟེར་བ་འོ་ལགས་སོ་དཔེར་ན། འདུལ་བ་མདོ་རྩ་བ་ལ་བརྟེན་ནས་ཡིད་ཆེད་དུ་བྱས་གདུལ་བྱ་གི་ད་མྱང་འདས་ཐོབ་པ་དེ་ཉེ་དགོས་ཟེར་བ། ཉེ་དགོས། གནས་སྐབས་ག་ས་གནས་སྐབས་དགོས་པ་ཟག་མེད་ཀྱི་ལམ་ཐོབ་པ་དང་མཐར་ཐུག་གི་ནི་མྱང་འདས་ཐོབ་པ་དེ་དེའི་དགོས་དེ་རེད་བ། དགོས་པ་ཉེ་དགོས་རེད་བ། དེ་འདྲ་ཉེ་དགོས་དེ་ཨོ་ཡ་དགོས་པ་ལ་འབྲེལ་བ་རེད་བ། དགོས་པ་དེ་དེ་ནི་བརྗོད་བྱ་ལ་འབྲེལ་བ་རེད་བ། འོ་དེ་འབྲེལ་བ་རེད་བ། འོ་དེ་འདུལ་བ་མདོ་ཡི་འགྲེལ་བ་དང་ཟེར་གྱི། ད་བརྗོད་པར་བྱ་བ་ཟེར་ན་མདོ་རྩ་བའི་བརྗོད་བྱ་ག་རེ་ཟེར་ན། ངེས་པར་འབྱུང་བའི་ཚུལ་ཁྲིམས་ཡིན། ཨ་རེད། དེ་བརྗོད་བྱ་ག་རེ་ཟེར་ན་ངེས་པར་འབྱུང་བའི་ཚུལ་ཁྲིམས་ཡིན། ད་ཅི་ཁོ་རང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཟེར་སོང་ཨ། བ་དེ་བརྗོད་བྱ་ངེས་པར་འབྱུང་བའི་ཚུལ་ཁྲིམས་བྱས། ད་དགོས་པ་དང་ཟེར་ཏེ་དགོས་པ་དེ་ག་རེད། མདོ་རྩ་བ་ལ་བརྟེན་ད། མདོ་རྩ་བ་ལ་བརྟེན་ནས་ནི། ཨ་རེད། མདོ་རྩ་བ་ལ་བརྟེན་ད་གཅིག་པུ་ཟེར་དགོས་མ་རེད། ཚུལ་ཁྲིམས་རྟོགས་པ། ཚུལ་ཁྲིམས་རྟོགས་པ་དེ་དགོས་པ་རེད་འགྲོ། ཨ་རེད། ཚུལ་ཁྲིམས་རྟོགས་པ་དེ་དགོས་པ་རེད་བ། ཨོ་ཡ། ད་དགོས་པའི་དགོས་པ་ཟེར་མཁན་དེ་ད་མྱང་འདས་ཐོབ་པ་དེ་རེད་བ། ཨོ་དེ་དང་གཅིག་གི་ངེས་པར་འབྱུང་ཚུལ་ཁྲིམས་དབང་དུ་བྱས་ཏེ་གཞུང་ཚིག་གིས་བསྟན་པ་ཡིན་ཟེར། དགོས་པ་རྣམས་བརྗོད་དོ་ཞེས་གསུངས་པས། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་ཡོད་པ་དེ། ངག་དེའི་བརྗོད་བྱ་ཡིན། བརྗོད་བྱ་ཡིན་ལ་རེད་པས། བརྗོད་བྱ་ཡིན་པར་གྲུབ་ལ་ཟེར་ད་ལྟ་རེད། ངག་དེ་ལ་འདི་ལ་བརྟེན་ནས་ངག་དེའི་བརྗོད་བྱ་དེ་རྟོགས་པ་ནི། གཏན་ཚིགས་དེས་གྲུབ་བོ། ད་ཁྱབ་པ་གཞུང་གིས་གྲུབ་སྟེ་རྣམ་ངེས་ལས། བརྡ་ཇི་ལྟ་བ་བཞིན་དོན་རྟོགས་པའི་ཕྱིར་སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་དོ་ཟེར་ཟེར་གྱི། ཨོ་ཡ། ད་དེ་རྟོགས་སོང་ན། རེད་བ། སྒྲ་དེ་ལ་བརྟེན་ནས་དེ་རྟོགས་སོང་ན་དེའི་དགོས་པ་དེ་དེའི་དགོས་པ་འགྲུབ་སྟངས་ག་རེ་ཟེར་ན། ད་རྣམ་ངེས་ཚིག་དེ་གྲུབ་ཨ་རེད། ཨ་རེ་ག་རེ་ཟེར་ཡ། དགོས་སོགས་ཆོས་བཞི་དེ་བསྟན་བཅོས་ལུས་དགོས་སོགས་ཆོས་བཞི་དེ་འདིའི་བརྗོད་བྱ་རེད། དེ་ནི། ད་དེའི་བརྗོད་བྱ་རྟོགས་པ་དེ་དེའི་བརྗོད་བྱ་ཡིན་ཟེར་ཙང་ནི་དེའི་བརྗོད་བྱ་རྟོགས་པ་དེ་དེའི་དགོས་པ་ཡིན་པ་དེ་དེ་ལ་བརྟེན་ནས་འགྲུབ་ཀྱི་འདུག་ཟེར། ཨ་ནི་དེའི་དགོས་པ་དེའི་བརྗོད་བྱ་དེ་རྟོགས་ཟིན་དེའི་དགོས་པ་དེ་འགྲུབ་དགོས་ཏེ་རྣམ་ངེས་ལས་ཨ་ནི་བརྡ་སྦྱར་བའི་དགོས་པ་དེ་དེའི་དོན་རྟོགས་པ་དེ་ཡིན་ཟེར་འདུག་བ་ཟེར། ཨ་རེ། ཁོ་རང་ག་རེ་ག་རེ་བརྡ་སྦྱར་གྱི་ནོ་དེ་བརྡ་སྦྱར་བའི་དགོས་པ་དེ་ཁོ་རང་དོན་རྟོགས་པ་དེ་ཡིན་ཟེར་འདུག་དེ་གིས་འགྲུབ་ཀྱི་རེད་ཟེར། ཁྱབ་པ། ཁྱབ་པ་གཞུང་གིས་གྲུབ་སྟེ། རྣམ་ངེས་ལས། བརྡ་ཇི་ལྟ་བ་བཞིན་རྟོགས་པའི་ཕྱིར་དང་། སྒྲ་སྦྱར་བའི་དགོས་པ་ཡང་དེ་ཙམ་དུ་ཟད་པའི་ཕྱིར་ཞེས་པས་གྲུབ་བོ། ད་དགོས་སོགས་ཆོས་བཞི་ཡོད་པ་གོ་བ་དེ་ཡང་དབང་རྣོན་ཐེ་ཚོམ་སྐྱེས་པ་ཤས་ཆེ་བ་ཡིན་ཏེ། ད་ད་ཅི་དབང་རྣོན་གྱི་ལོག་རྟོག་ག་རེ་ཞིག་སེལ་ཕར་སེལ་ཏེ། དབང་རྣོན་གྱི་ལོག་རྟོག་བཞི་སེལ་སོང་། ཨོ་ད་དབང་རྣོན་པ་ཚོ་ལོག་རྟོག་བཞི་སེལ་ནས་ད་ཕལ་ཆེར་མེད་འགྲོ་བསམ་པའི་ཐེ་ཚོམ་སྐྱེ་བ་དེ་ཤས་ཆེ་གི་རེད་ཟེར་གྱི་རེད། ཡོངས་གཅོད་ཀྱི་དགོས་པ་དེ། རེད་བ། དབང་རྣོན་པ་རྣམ་གཅོད་ལ་སེལ་ཏེ་ད་མཐའ་གཅིག་ཏུ་མི་འདུག་སྙམ་པའི་གི་ལོག་རྟོག་བཞི་དེ་སེལ་ནས་ད་ཕལ་ཆེར་འདུག་བསམ་པའི་གི་ད་ཐེ་ཚོམ་དེ་སྐྱེ་བ་ཤས་ཆེ་གི་རེད་ཟེར་བ་དེ་ཐེ་ཚོམ་སྐྱེ་བ་དེ་དགོས་པ་གཅིག་ཡིན་ཟེར་གྱི་རེད། ཐེ་ཚོམ་སྐྱེ་བ་ཤས་ཆེ་བ་ཡིན་ཏེ། ཚིག་དོན་འབྲེལ་བ་མ་ངེས་ཤིང་ཟེར་བ། ཨ་རེ། མདོ་རྩ་བ་དང་དེའི་གི་ཟེར་ཨ་རེ་བརྗོད་བྱ་ལ་ནི་འབྲེལ་བ་ཡོད་པ་མ་ངེས་ཤིང་ཡིད་ཆེས་པར་དཀའ་བའི་ཕྱིར། ཁོ་ལ་འཇུག་དགོས་འདྲ་སུ་ཡོད་རེད་ཟེར་བ་ཙམ་གྱིས་ཁོས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དབང་རྣོན་གྱིས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། བརྟག་དཔྱད་བྱེད་དགོས་རེད་བ། དཀའ་བའི་ཕྱིར། ཕྱིར་རོ། ད་དབང་རྟུལ་ངེས་ཤེས་སྐྱེ་བ་ཤས་ཆེ་བ་ཡིན་ཏེ། ཨ་རེ། དབང་རྟུལ་གྱི་དང་པོ་ནས་ཡིད་ཆེས་ཀྱིན་ད་བསྟན་བཅོས་ལུས་འཇུག་འགྲོ་གི་ཡོད་རེད་བ། འོ་དེ་ཡིན་ཙང་ད་ངེས་ཤེས་སྐྱེ་བ་ཤས་ཆེ་བ་ཡིན་ཏེ། དེ་ཉིད་ཚིག་དོན་འབྲེལ་བ་མ་ངེས་ཀྱང་ཡིད་ཆེས་པ་སླ་བའི་ཕྱིར། ད་དེ་བྱས། འོ་དེ་ད་དེ་ག་རེ་རེད་ཟེར་ན་ཡོངས་གཅོད་ཀྱི་དགོས་པ་དེ་ད། རང་ལུགས་ཀྱི་ཡོངས་གཅོད་དགོས་པ་ཞིག་ད་རྣམ་གཅོད་ཀྱི་དགོས་པ་ནི། དགོས་སོགས་ཆོས་བཞི་ཡོད་པ་གོ་བ་ཟེར། ཡོད་པ་གོ་བ་ལ་བརྟེན་ནས་རྣམ་བཅད་དུ་ལོག་རྟོག་བཞི། ལོག་རྟོག་བཞི་དང་ཐེ་ཚོམ་བཞི་སྟེ་བརྒྱད་སེལ་བ་ཡིན་ཏེ། ལོག་རྟོག་བཞི་དེ་སུས་སེལ་སོང་། དབང་རྣོན་གྱིས་སེལ་སོང་། ཐེ་ཚོམ་བཞི་དེ་དབང་འབྲིང་གིས་སེལ་སོང་། འོ་དེ། སེལ་བ་ཡིན་ཏེ། ཊཱི་ཀ་ལས། འདུས་པའི་མདོ་ལ་བརྗོད་པར་བྱ་བ་མེད་པ་དོགས་པ་སེལ་བའི་ཕྱིར་བརྗོད་པར་བྱ་བ་ཉིད་དོ། འོ་དེ་རེད། འོ་ད་མེད་སྙམ་པའི་དེ་འདྲ་གི་ལོག་རྟོག་སེལ་བའི་ཕྱིར་ནི་བརྗོད་པར་བྱ་བ་ཉིད་དོ་ཟེར་ཏེ་བརྗོད་བྱ་བཤད་པ་ཡིན་ཟེར་བ་རེད། ཉིད་དོ་ཟེར་ཏེ་བཤད་པ་ལ་གོ་བ། འབྲས་བུ་མེད་པར་དོགས་པ་བཟློག་པའི་ཕྱིར་དགོས་པ་རྣམས་བརྗོད་དོ། ཁོ་ལ་བརྗོད་བྱ་ཡིན་ན་ད་དགོས་པ་མི་འདུག་ཟེར། ཁོ་ལ་འབྲས་བུ་མི་འདུག་ཟེར་ན་ད་འབྲས་བུ་ཡོད་རེད་ཟེར། འབྲས་བུ་དེ་ནི་ཚུལ་ཁྲིམས་རྟོགས་པ་དེ་ཚོ་ཡོད་རེད་ཟེར་ནས་དགོས་པ་བརྗོད་པ་ཡིན། ད་ཐབས་མེད་པར་དོགས་པ་སྤང་བའི་ཕྱིར་འབྲེལ་བ་བཤད་དོ། ད་ནི་ཁོ་ལ་བརྗོད་བྱ་འདུག་བརྗོད་བྱ་རྟོགས་ཡག་འདུག་རྟོགས་ཡག་འདུག་སྟེ་རྟོགས་པའི་ཐབས་མི་འདུག་ཟེར་ན་ཐབས་ཡོད་རེད། ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་རག་ལས་ཀྱི་རེད་ཟེར་ནས་ནི་འབྲེལ་བ་དེ་བརྗོད་པ་ཡིན། ཐབས་མེད་པར་དོགས་པ་སྤང་བའི་ཕྱིར་འབྲེལ་བ་བཤད་དོ། འདུས་པའི་དོན་སྒྲུབ་པར་བྱ་བའི་ཕྱིར་དགོས་པའི་ཡང་དགོས་པ་བསྟན་ཏོ་ཟེར་ད། ཨ་རེ། ཉིས་དགོས་རེད། ཉིས་དགོས། དགོས་པའི་དགོས་པ་ཟེར་ན་ཉིས་དགོས་ཟེར། ཉིས་དགོས་ཟེར་ན་ད་དགོས་པའི་དགོས་པ་ཟེར་ཡོད་ནམ་རྒྱུན། གཉིས་པ་ཉིས་དགོས། ཉིས་དགོས་ནི་རྟོགས་ལྡན་བསྟན་བཅོས་ལ་འཇུག་པ་འདི་ཡིན་ཏེ། འདི་ག་རེ་དགོས་པ་ཟེར། དགོས་འབྲེལ་ངག་དགོས་པ་རེད། དགོས་འབྲེལ་ངག་གི་ཉིས་དགོས། ཨ་རེ། དགོས་འབྲེལ་ངག་གི་ཉིས་དགོས་དེ་རྟོགས་ལྡན་བསྟན་བཅོས་ལ་འཇུག་པ་དེ་ཨ་རེ། རེད་སོང་ད་ཅི། རེད་སོང་། དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་དེ་བརྗོད་བྱ་རེད་སོང་། དེ་ལ་དགོས་སོགས་ཆོས་ཡོད་པ་རྟོགས་པ་དེ་དགོས་པ་རེད་སོང་། དེ་ལྟེ་བ་ལ་བརྟེན་ནས་བསྟན་བཅོས་ལ་ཐོས་བསམ་འཇུག་པ་དེ། འཇུག་པ་དེ་དེ་ནི་དེ་རེད་སོང་། ག་ས། ཉེ་དགོས་རེད་སོང་། ཨོ་དེ་རེད། དགོས་འབྲེལ་ངག་གི་ཉེ་དགོས་རེད་སོང་། ཨོ་དེ་རེད། གཉིས་པ་ཉེ་དགོས་ནི་རྟོགས་ལྡན་བསྟན་བཅོས་ལ་འཇུག་པ་འདི་ཉིད་དེ་ཡིན་ཏེ། ཊཱི་ཀ་འཐད་ལྡན་ལས། འཐད་ལྡན་ཟེར་གྱི་འདུག་ང་ཚོ། པཎ་ཆེན་ཆོས་འབྱུང་མཛད་པའི་འཐད་ལྡན་ཟེར་གྱི་འདུག་དེ་དེ་ཡིན་ས་རེད་དེ། རྣམ་ངེས་ཀྱི། ཚད་མ་རྣམ་ངེས་ཀྱི་ཊཱི་ཀ་ཡིན་ས་རེད་དེ། འཐད་ལྡན་ཟེར་གྱི་དེ། དེ། པཎ་ཆེན་ཆོས་འབྱུང་མཛད་པའི་འཐད་ལྡན་ཆེ་བ་དང་ཆུང་བ་ཟེར་གྱི་འདུག་དེ་ག་རེའི་ཊཱི་ཀ་ཟེར་ཏེ་ཚད་མ་རྣམ་ངེས་ཀྱི་ཊཱི་ཀ་ཡིན་ས་རེད་དེ། ཡིག་ཆུང་བཀོད་འདུག་དགོས་པ་སྟོན་པའི་ངག་གིས་ཅི་ཞིག་བྱ་ཞེ་ན། ཚིག་ལས་རྟོགས་པ་དང་ལྡན་པ་རྣམས་ཐེ་ཚོམ་སྐྱེ་ཞིང་། དོན་དུ་གཉེར་བ་དེ་ལས་ཀྱང་འཇུག་པར་འགྱུར་བའི་ཕྱིར་ཞེས་བཤད་དོ། ད་གསུམ་པ་རྩོད་པ་སྤངས་པ་ལ་གསུམ་ལས། ད་དེ་ཅི་རྩོད་པ། ད་ཅི་ང་ཚོ་དེ་ཡོད་པ། གཞན་ལུགས། གཞན་ལུགས་བཀག་པ། རང་ལུགས། རྩོད་པ་སྤངས་པ་གསུམ་ཡོད་པ། ཨོ་ད་རྩོད་པ་སྤངས་པ་དེ། ད་ང་རྩོད་པ་སྤངས་པ་དེ་བང་རྫོགས་ཅི་ད། གསུམ་པ་རྩོད་པ་སྤངས་པ་ལ་གསུམ་ལས། དང་པོ། རྣམ་བཅད་ལྡོག་པའི་ཕྱོགས་ལ་རྩོད་པ་སྤངས་པ་ནི། གལ་ཏེ་དམ་བཅའ་བའི་ངག་གིས་ལོག་རྟོག་སེལ་ནུས་སམ་མི་ནུས། ཨ་རེ། ད་དྲི་བ་གཉིས་ཤིག་ག་འདུག་དམ་བཅའ་སྡོམ་ན་དེ་འདུག་དང་པོ་དམ་བཅའི་ངག་གིས་ལོག་རྟོག་སེལ་ནུས་ན་རྟག་པའི་དོན་མེད་ཐལ་བ་དང་མི་ནུས་དམ་བཅའ་ཉམས་པའི་རྩོད་པ་གཉིས་ཤིག་ག་འདུག་ཨོ་དང་པོ་དྲི་བ་ག་འདྲ་ཞིག་འདུག་ཁྱོད་རང་དམ་བཅའ་བའི་ངག་གིས་ལོག་རྟོག་སེལ་ནུས་ཀྱི་རེད་ནུས་ཀྱི་མ་རེད་ཟེར། ད་འདི་ལྟ་ཞོག་དེ་ཅི་སྡོམ་ནང་བཞིན་ར་ཐུག་གི་འདུག་ལྟ་ཞོག་ཨོ་ཡ། དམ་བཅའ་ནི་ག་ས། གལ་ཏེ་དམ་བཅའ་བའི་ངག་གིས་ལོག་རྟོག་སེལ་ནུས་སམ་མི་ནུས། མི་ནུས། ལོག་རྟོག་སེལ་བ་དེ་དགོས་འབྲེལ་ངག་གི་དགོས་པ་ཡིན་པས་དམ་བཅའ་ཉམས་སོ། མི་ནུས་དམ་བཅའ་ཉམས་ས་རེད། རེད་བ། མི་ནུས་ཁྱེད་རང་གིས་དེ། ལོག་རྟོག་སེལ་བའི་དགོས་པ་ཡིན་ཟེར་ཏེ་དམ་བཅའ་དེ་ཉམས་ཟེར། ཁས་ལེན་དེ་ཤོར་འགྲོ་གི་འདུག་ཅེས། ནུས་ན་ཟེར་ད། དམ་བཅའི་ངག་གིས་ལོག་རྟོག་སེལ་ནུས་ཀྱི་ཡོད་ན། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར། དཔེར་ན་བུམ་པ་བཞིན། སྦྱོར་བ་དེ་ལྟར། སྦྱོར་བ་དེ་ལྟར་བཀོད་པ་ཆོས་ཅན། སྒྲ་རྟག་འཛིན་གྱི་ལོག་རྟོག་ལྡོག་པའི་དོན་དུ་རྟགས་དང་དཔེ་བཀོད་པ་དོན་མེད་དུ་ཐལ། ཨ་རེ། རྟགས་དཔེ་བཀོད་པ་དོན་མེད་དུ་ཐལ། སྒྲ་མི་རྟག་ཅེས་པའི་དམ་བཅའ་བ་ཙམ་གྱིས་སྒྲ་རྟག་འཛིན་གྱི་ལོག་རྟོག་ཁེགས་པའི་ཕྱིར་རོ། ད་ཡ་རྣམ་བཅད་ལྡོག་ཕྱོགས་རྩོད་པ་ག་རེ་རྩོད། དཔེར་ན་ཆོས་ཀུན་སྒྲ་སོགས་ཡོད་ཟེར་བསྟན་པའི་ངག་ཙམ་གྱིས་འདི་ནི་ལོག་རྟོག་སེལ་ནུས་དང་མི་ནུས། ཨ་རེ། མི་ནུས་ན། ཨོ་དེ་ལོག་རྟོག་སེལ་བའི་དགོས་པ་ཡིན་ཟེར་ཡག་གི་དམ་བཅའ་དེ་ཉམས། ནི་ནུས་ཀྱི་ཡོད་ན། ཨ་ནི་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་དཔེར་ན་བུམ་པ་བཞིན་ཟེར་བའི་གི་རྟགས་དང་དཔེ་དོན་བཀོད་པ་དོན་མེད་ཡིན་པར་ཐལ། མེད་པར་ཐལ། སྒྲ་མི་རྟག་ཅེས་པའི་ངག་ཙམ་ལ་བརྟེན་ནས་སྒྲ་མི་རྟག་སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་ཆོད་པའི་ཕྱིར། འོ་དེ་ཅིག་ཅིག་ཤ་རེད། ད་དེ་ལ་རང་ལུགས་ཀྱི་ལན་རེད་དེ། ངག་གིས་ཐོས་བྱུང་ཤེས་རབ་ཀྱི་བློ་ཡུལ་དུ་སོགས་རྟོགས། མ་རེད། ཐོས་བྱུང་དུ། ཐོས་བྱུང་ཤེས་རབ་ཀྱི་བློ་ཡུལ་དུ་ལོག་རྟོག་སེལ་ནུས་པས་སྐྱོན་མེད་དོ། སྐྱོན་དང་པོ་མེད་ལ་ཟེར་ད་ལྟ་རེད། རེད་བ། དམ་བཅའི་ངག་ཙམ་ལ་བརྟེན་ནས་ལོག་རྟོག་སེལ་མི་ནུས་ཟེར་ཡ་དེ་མ་རེད་ཟེར། ལོག་རྟོག་སེལ་གྱི་རེད་ག་ཟེར། ཐོས་བྱུང་གི་ཤེས་རབ་ཅིག་སྐྱེ་གི་ཡོད་རེད་བ། དོན་དག་ཧ་མ་གོ་ན་འདི་འདི་འདྲ་ཅིག་གསུངས་སོང་བསམ་ཐོས་བྱུང་ཤེས་རབ་ཅིག་སྐྱེ་གི་ཡོད་རེད། ཐོས་བྱུང་ཤེས་རབ་སྐྱེ་དུས་རང་རང་གི་ལོག་རྟོག་སེལ་གྱི་ཡོད་རེད་ད། ཨ་རེད། ང་ཚོ་ནམ་རྒྱུན་གསུང་རབ་ཀྱི་དོན་དག་ཤེས་ན་ཁོ་རང་དོན་དག་རེ་རེ་ཤེས་ཟེར་ན་མ་རིག་པ་རེ་རེ་སེལ་འགྲོ་གི་ཡོད་རེད་བ། རེད་བ། ང་ཚོ་སངས་རྒྱས་ཟེར་དུས་ད་དེ་འདྲ་དེ་འདྲ་ཡ་རེ་རེ་མ་ཤེས་པ་རེ་རེ་ཤེས་ནས་ཡ་ས་འདི་འདྲ་བྱས་ནས་སངས་རྒྱས་དགོས་ཀྱི་ཡོད་རེད་བ་ད། བྱས་ཙང་སྔ་མ་ཐོས་ཀྱི་ཤེས་རབ་མ་སྐྱེས་ཙང་ད་ཤེས་རབ་སྐྱེ་བ་ལ་བར་དུ་གཅོད་པའི་ལོག་རྟོག་གཅིག་སེལ་འགྲོ་རེད་བ། དེ་ཡིན་ཙང་ཁྱོད་རང་གི་དོན་གྱི་དམ་བཅའི་ངག་གིས་ལོག་རྟོག་སེལ་མི་ནུས་ཟེར་སྐྱོན་དེ་ང་ལ་ཡོད་མ་རེད་དེ། ལོག་རྟོག་སེལ་གྱི་རེད། ཐོས་བྱུང་གི་ཤེས་རབ་སྐྱེས་དུས་ལོག་རྟོག་གཅིག་སེལ་གྱི་རེད་ཟེར། ད་ཚད་མས་ཐོས་པའི་བློ་ཡུལ་དུ་ལོག་རྟོག་སེལ་མི་ནུས་པའི་སྐྱོན་གཉིས་པ་མེད་དོ། ད་རྟགས་དང་དཔེ་དོན་བཀོད་མི་དགོས་པའི་སྐྱོན་དེ་མེད། མེད་ཡིན་པ་ད་རྟགས་དང་དཔེ་བཀོད་པ་དེ་ཚད་མས་ངེས་ཤེས་སྐྱེད་པའི་ཆེད་དུ་ད་བསྒྲུབ་བྱ་རྟོགས་པའི་ཆེད་དུ་ཨ་རེད། ར། སྒྲ་མི་རྟག་པ་གི་ཚད་མས་ཆེད་དུ་འོ་དེ་ལོག་རྟོག་དེ་སེལ་བའི་ཆེད་དུ་དེ་རྟགས་དང་དཔེ་བཀོད་དགོས་རེད། དེ་བཀོད་པ་ལ་དོན་མེད་པའི་སྐྱོན་དེ་མེད། ད་ཅི་སྐྱོན་གཉིས་པ་དེ་མེད། རེད་བ། རྟགས་དཔེ་དོན་མེད་དེ་སྐྱོན་དེ་མེད། ད་དེ་ལན་གཉིས་རྒྱག་སོང་། དམ་བཅའི་ངག་གིས་ལོག་རྟོག་སེལ་ནུས་ན། སེལ་མི་ནུས་ན་ཁྱོད་རང་དམ་བཅའ་ཉམས་ཟེར་དེ་ལན་ག་རེ་རྒྱབ་སོང་། ཨོ་ཐོས་བྱུང་གི་ཤེས་རབ་ཡུལ་དུ་གྱུར་ལོག་རྟོག་སེལ་གྱི་རེད་ཟེར། སེལ་ཡིན་ཙང་ཨོ་ཡ་ག་ས་དམ་བཅའ་ཉམས་པའི་སྐྱོན་མེད་ཟེར། དེ་ནི། ད་ན་དེ་སེལ་ནུས་ན་རྟགས་དང་དཔེ་བཀོད་པ་དོན་མེད་པར་ཐལ་ལོ་ཟེར་དེའི་ལན་ག་རེ་རྒྱབ་སོང་། ཨོ་ཚད་མས། ཨོ་ཚད་མས་རྟོགས་པ་དེ་ལོག་རྟོག་སེལ་བའི་དགོས་པ་ཡོད། རྟགས་དཔེ་དོན་མེད་དེ་སྐྱོན་དེ་ང་ལ་མི་འཇུག་འོ། འོ་དེ་ལན་གཉིས་པ་རྒྱག་སོང་། ཚད་མས་གྲུབ་པའི་བློ་ཡུལ་དུ། ལོག་རྟོག་སེལ་ནུས་པའི་སྐྱོན་གཉིས། འོ་གཉིས་པ་མེད་དོ། ད་དེ་ཐམས་ཅད་དེ་བྱས། རྣམ་གཅོད་འདོར་ཞོར་རྩོད་པ་དེ་བྱས། རྩོད་པ་སྤངས་པ་བྱས། ད་ཡོངས་གཅོད་འཇུག་ཞོར་རྩོད་པ་སྤོང་བ་དེ་རེད། དེ་ལ་གཉིས་རེད་ད། མི་གནས་པའི་རྩོད་པ་དང་མི་དགོས་པའི་རྩོད་པ་གཉིས་མ་རེད། གཉིས་པ་ཡོངས་གཅོད་འཇུག་ཞོར་ལ་མི་གནས་མི་དགོས་ཀྱི་སྐྱོན་སྤང་བ་གཉིས་ལས། མི་གནས་ཀྱི་སྐྱོན་སྤང་བ་ནི། དགོས་སོགས་ཆོས་བཞིའི་ཡུལ་དོན་གྱི་ངག་ཆོས་ཅན། ངག་གི་དོན་ལ་ངེས་ཤེས་སྐྱེ་མི་ནུས་པར་ཐལ། ངག་དང་དོན་ལ་འབྲེལ་བ་མེད་པའི་ཕྱིར། ཨ་རེ། རོ། དགོས་འབྲེལ་ངག་ལ་བརྟེན་ནས་དགོས་སོགས་ཆོས་བཞི་རྟོགས་མི་ནུས་པ་ཡིན་པར་ཐལ། དགོས་སོགས་ཆོས་བཞི་དེ་དང་དགོས་འབྲེལ་ངག་གཉིས་འབྲེལ་བ་མེད་པའི་ཕྱིར། ཨ་རེ། གཉིས་པ་ངེས་སྐྱེ་མི་ནུས་དོན་འབྲེལ་མེད་ཟེར་སོང་། ད་ཅི་སྡོམ་ན་ལ། གཉིས་པ་ངེས་སྐྱེ་མི་ནུས་དོན་འབྲེལ་མེད་ཟེར་སོང་། དོན་འབྲེལ་བ་མེད་པའི་ཕྱིར། འོ་དེ། ཞེ་ན། ཚད་མས་གྲུབ་པའི་ངེས་ཤེས་སྐྱེ་མི་ནུས་པར་ཐལ་ཟེར་རམ། ཐོས་བྱུང་གི་ངེས་ཤེས་སྐྱེ་མི་ནུས་པར་ཐལ་ཟེར། ད་དེ་ལ་ཡང་དྲི་བ་གཉིས་འདུག་བ། ཚད་མས་གྲུབ་པའི་ངེས་ཤེས་སྐྱེ་མི་ནུས་པར་ཐལ་ཟེར་རམ། ཐོས་བྱུང་གི་ངེས་ཤེས་སྐྱེ་མི་ནུས་པར་ཟེར། དང་པོ་ལྟར་ན་འདོད་ཅིང་ཟེར་ད། འོ་ད་ཚད་མས་གྲུབ་པའི་ངེས་ཤེས་སྐྱེ་མི་ནུས་པར་ཐལ་ཟེར་ན་འདོད་ཅིང་། གཉིས་པ་ལྟར་ན་ཁྱབ་པ་མ་གྲུབ་བོ་ཟེར། ད་ག་རེ་ད་མི་གནས་པའི་རྩོད་པ་འདི་ད་མི་དགོས་པའི་རྩོད་པ་འདི་རེད། མི་དགོས་ཀྱི་སྐྱོན་སྤང་བ་ནི། དགོས་སོགས་ཆོས་བཞིའི་ཡུལ་དོན་གྱི་ངག་ཆོས་ཅན། ཐེ་ཚོམ་སྐྱེ་བའི་དོན་དུ་སྨོས་མི་དགོས་ད། ངག་དེ་མེད་ཀྱང་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར། དེ་ཅི་ལྟར་དེ་སོ་སོ། ཐེ་ཚོམ་སྐྱེ་དོན་མི་དགོས་ངང་གིས་སྐྱེ་ས་སོ། ཐེ་ཚོམ་སྐྱེ་བའི་ཆེད་དུ། རོ། ཐེ་ཚོམ་སྐྱེ་བའི་ཆེད་དུ་ངག་སྨོས་མི་དགོས་ཡིན་པ་དེ་ཐེ་ཚོམ་ངང་ངང་ཤུགས་ཤུགས་སྐྱེ་ས་སོ། འོ་ད་དེ་ལ་ཡང་དྲི་བ་གཉིས་བྱེད་དགོས་རེད། རེད་བ། དེར་ག་འདྲ་རྩོད་ཟེར། ཐེ་ཚོམ་སྐྱེ་བའི་ཆེད་དུ་རོ། དགོས་སོགས་ཆོས་བཞི་ཕལ་ཆེར་འདུག་བསམ་པའི་རོ། དགོས་སོགས་ཆོས་བཞི་ཕལ་ཆེར་འདུག་སྙམ་པའི་ཐེ་ཚོམ་སྐྱེ་བའི་ཆེད་དུ། དགོས་འབྲེལ་ངག་བཀོད་མི་དགོས་ད། འོ་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར། ད་དེར་དྲི་བ་གཉིས་བྱེད་དགོས་རེད་བ། རེད་བ། དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་སྐྱེ་བ་ལ་ངང་གིས་སྐྱེ་བའི་ཕྱིར་ཟེར་བ་ཡིན་དང་། དེའི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་ཟེར་ག་རེ་ཡིན་ཟེར་ད་དྲི་བ་གཉིས་བྱེད་དགོས་རེད། ཞེ་ནའང་ཟེར། དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་སྐྱེ་བའི་དོན་དུ་སྨོས་མི་དགོས་པར་ཐལ་ཟེར་རམ། དགོས་འབྲེལ་ངག་གི་འབྲས་བུ། ད་ཅི་འབྲས་བུ་མ་གྱུར་པ་རེད་འདུག་མ་དེ་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་སྐྱེ་བའི་དོན་དུ་སྨོས་མི་དགོས་པར་ཐལ་ཟེར། དྲི་བ་གཉིས་ཨ་རེད། དང་པོ་ལྟར་ན་འདོད་ཅིང་ད་དེ་རེད། དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་སྐྱེ་བའི་ཕྱིར་སྨོས་དགོས་མ་རེད་བ། སྤྱིར་བཏང་གི་དེ་ག་གི་ཐེ་ཚོམ་དེ་ནི་འདྲ་མི་འདྲ་སྐྱེ་ཡ་ཡོད་རེད་བ། འོ་དེའི་ཕྱིར་དུ་དགོས་འབྲེལ་ངག་མི་དགོས་པར་ཐལ་ཟེར་ན་ནི་འདོད་ཡིན། གཉིས་པ་ལྟར་ན་རྟགས་ལ་རྟགས་ཏེ་ཟེར་ད། ངག་དེ་མེད་ཀྱང་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་རམ་ཟེར་ད། མ་ཡ། ད་ཅི་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་དེ་ངང་གིས་སྐྱེ་བའི་ཕྱིར་ཟེར་ན་ནི་དེ་ལ་ཡང་བརྟག་པ་གཉིས་ཟེར་གྱི་ཡིན་ཟེར་རེད། དགོས་འབྲེལ་ངག་མ་སྨོས་ན་ཡང་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་ཟེར་ཡིན་དང་། དགོས་འབྲེལ་ངག་རེད་བ་སྨོས་ན་ངང་གིས་སྐྱེ་ཟེར་བ་ཡིན། འོ་ཡ། ངག་དེ་མེད་ཀྱང་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་རམ། དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་ཟེར། དང་པོ་ལྟར་ན་ཁྱབ་པ་མ་གྲུབ་ཅིང་། དང་པོ་ག་རེ། ཨོ་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པ་རེད། མ་རེད། དགོས་འབྲེལ་ངག་དགོས་འབྲེལ་མེད་ཀྱང་། ཨོ་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ན་ནི་ཁྱབ་པ་མ་བྱུང་། ཨ་རེད། ཁྱབ་པ་མ་གྲུབ་ཅིང་། གཉིས་པ་ལྟར་ན་རྟགས་མ་གྲུབ་བོ། གཉིས་པ་ག་རེ། དགོས་འབྲེལ་ངག་མེད་ན། དགོས་འབྲེལ་ངག་མེད་ན་དགོས་འབྲེལ་ངག་གི་མེད། དགོས་འབྲེལ་ངག་མེད་ན་ཡང་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར་ཟེར་ན་རྟགས་མ་གྲུབ་རེད་བ། དགོས་འབྲེལ་ངག་མ་སྨོས་པ་ལ་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཐེ་ཚོམ་སྐྱེ་གི་མ་རེད་བ། རྟགས་མ་གྲུབ་བོ་ཟེར། ད་ཧ་ཅང་ཐལ་བ་དེ་རེད། གསུམ་པ་ཧ་ཅང་ཐལ་བ་སྤངས་པ་ནི། བརྗོད་དགོས་འབྲེལ་གསུམ། གསུམ་པོ་དེ་ཆོས་ཅན། དགོས་འབྲེལ་ངག་གིས་བརྗོད་མི་དགོས་པ་དང་བློའི་རྣམ་གཞག་ལ་བརྟེན་ནས་གོ་བར་ནུས་པའི་ཕྱིར་ཞེ་ན། ད་ཅི་སྡོམ་ན་ག་རེ་ཟེར་སོང་། བརྗོད་དགོས་འབྲེལ་གསུམ་ངག་གིས་བརྗོད་མི་དགོས། རྣམ་གཞག་ལ་བརྟེན་གོ་བར་ནུས་ཤིང་རྩོད་ཟེར་སོང་། བློའི་རྣམ་གཞག་ལ་བརྟེན་ནས་གོ་བར་ནུས་པ་དེ། བསྟན་བཅོས་ལ། ག་རེ་ཟེར། འཇུག་པའི་སྔ་རོལ་དུ་གོ་བར་ནུས་པའི་ཕྱིར། ཞེ་ན་ནི་རྟགས་མ་གྲུབ་ཟེར། ཨ་རེ། རྒྱུད་བློའི་རྣམ་གཞག་ལ་བརྟེན་ནས་གོ་ཡོད་ཞེས་ལབ་རོ། འོ་དེ་གོ་ཡོད་ཞེས་ཟེར་ཏེ། བསྟན་བཅོས་ལ་འཇུག་པའི་སྔ་རོལ་དུ་དེ་ནི་གོ་ཡོད་ཞེས་ཟེར་ན་ནི་རྟགས་མ་གྲུབ་ཟེར། བསྟན་བཅོས་ལ་ཞུགས་ནས་གོ་བར་ནུས་པའི་ཕྱིར་ཟེར་ན་ནི་ཁྱབ་པ་མ་བྱུང་ཟེར་ན། ཁྱབ་པ་མ་གྲུབ་བོ། ཟོ་ད་འདི་གི་དེ་ཡིན་གྱི་དེ་འགྲོ། འོ་ལ་སོ་དགོས་དོན་དེ་འགྲོ་ད། དགོས་དོན་ད་ཅི་ངོ་འཛོམས་འདེབས་པ་དེ་འགྲོ་ཟེར། དེ། ར་ཞིག་འཕྲོས་ཨ་ས་སྡོམ་ན། སྡོམ་ར་འཕྲོས་ན་ཡག་པོ་ཡོད་ད་འདི། ཨ་ལས་དང་པོ་དང་པོ་ང་ཚོ་ད་མདོ་རྩ་བའི་དོན་མ་བཤད་པ་དེ་ལ་ས་བཅད་ག་ཚོད་ཡོད་ཟེར་ན། ད་ལྟ་འདི་ཚོ་ཁྲིད་བྱས་ན་གཉིས་འདུག་བ། ཨོ། མདོ་དོན་བསྟན་བཅོས་ལ་འཇུག་པའི་ཡན་ལག་དང་ནི་བརྗོད་བྱ་ངེས་པར་འབྱུང་ཚུལ་ཁྲིམས་བཤད་པ་གཉིས་འདུག་བ། ཨོ་རིང་འབྲིང་གཞི་བཞག་བྱེད་ཀྱི་ཡིན་ན། དགོས་འབྲེལ་ངག་དང་གཞུང་དོན་གཉིས་རེད། གཉིས་པ། དེ་ཅི་འདི་ན་དེ་གསུངས་སོང་། འཇུག་པའི་ཡན་ལག་གཞུང་དོན་དངོས་གཉིས་ལ་གསུངས་སོང་སྟེ། འཇུག་པའི་ཡན་ལག་དགོས་འབྲེལ་ངག་དང་ནི་གཞུང་དོན་དངོས་གཉིས། ཨོ་ད་ཚོ་ཁྲིད་ཁོ་གཉིས་ཀ་གི་རྩ་བའི་ས་བཅད་གཉིས་རེད་འདྲ་སོང་། ད་དགོས་འབྲེལ་ངག་མེད་པའི་དགོས་པ་དེ་ལ་འདི་ཚོ་ཁྲིད་གཞི་བཞག་བྱས་ན་ག་ཚོད་བཤད་སོང་། སྤྱིའི་དོན་དང་ཡན་ལག་དོན་གཉིས་བཤད་སོང་། ཨོ་སྤྱིའི་དོན་དང་ཡན་ལག་དོན། ཨོ་དེ། ད་སྤྱིའི་དོན་དེ་ལ་ག་རེ་བཤད་སོང་། ཨོ་ད་ག་ནི་དགོས་དོན་དང་བསྡུས་དོན་གཉིས། ད་དགོས་དོན་དང་བསྡུས་དོན་གཉིས། ད་ཅི་སྤྱིའི་དོན་དང་ཡན་ལག་དོན་ཟེར་དེ་ཡན་ལག་དོན་ཟེར་མཁན་དེ་གཞུང་དོན་དེ་རེད་འདུག་བ། སྤྱིའི་དོན་དེ་ལ་དགོས་དོན་དང་བསྡུས་དོན་གཉིས་དེ་རེད་བ། ད་བསྡུས་དོན་དེ་ད་ལྟ་ང་ཚོ་འགྲོ་རྒྱུ་རེད་བ། ད་དགོས་དོན་དེ་ལ་ག་ཚོད་བཤད་སོང་ཡ། ཨོ། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤངས་པ་གསུམ་བྱས། ད་གཞན་ལུགས་དགག་པ་མ་ཡིན་གཞན་ལུགས་ག་ཚོད་བཞག་སོང་། བཞི་ག་རེ་བཞག་སོང་། བྲམ་ཟེ་བདེ་བྱེད་དགའ་བ་བྱས། ཤ་མེད་བ་དན་བྱས། ད་ཁོ་ཚོ་གཅིག་གི་འདོད་པ་ཚང་མ་ཡིན་མ་ཚང་མ་ཡིན་མི་བྱས། མ་ཚང་མ་ཚང་ར་མ་ཚང་ན་ག་རེ་ག་རེ་བཞག་སོང་། ཨོ་ངེས་ཤེས་སྐྱེ་བ་ཁོ་ནའི་ཆེད་དུ་ཡིན་ཟེར། གཉིས་པ་དེ་ག་ཨོ་སྦྱོར་བ་ངན་པ་འདོར་བའི་ཆེད་དུ་ཡིན་ཟེར། གསུམ་པ་དེ་ག་གཞུང་མཛེས་པ་བསྐྱེད་པའི་ཆེད་དུ་ཡིན་ཟེར། བཞི་པ་དེ་ག་ཨོ་མདོ་དོན་བསྟན་བཅོས་ལ་འཇུག་ཆེད་ཙམ་ཡིན་ཟེར། ཨོ་ད་ཁོ་ཚོའི་འདོད་པ་དེ་བྱས། ད་དེ་བཀའ་ཐང་དེ་ད་འདི་ནི་མ་གཏོགས་ཅིག་སྡོམ་ནང་ལ་བི་གི་ཅིག་གར་ས་བི་གི་གསལ་པོ་མི་འདུག་བ། ད་རང་ལུགས་ག་རེ་བཞག་སོང་། རང་ལུགས་དགོས་པ་ག་ཚོད་ཟེར། རྣམ་གཅོད་དགོས་པ་བརྒྱད་དང་ཡོངས་གཅོད་དགོས་པ་བཞི། ཨ་རེད། ཡོངས་གཅོད་དགོས་པ་བརྒྱད་ག་རེ་བཞག་སོང་། དབང་རྣོན་གྱིས་ལོག་རྟོག་བཞི་བསལ་ནས་ཨོ་བསྟན་བཅོས་ལ་ཐོས་བསམ་འཇུག་པ་དགོས་པ་བྱས། དབང་འབྲིང་གིས་ཐེ་ཚོམ་བཞི་བསལ་ནས་ཨོ་དེ་ནི་ཨོ་ལགས་སོ། ཨོ་ག་ས། ཐོས་བསམ་འཇུག་དགོས་པ་བྱས། དབང་རྟུལ་གྱིས། ཨོ་ཡིད་ཆེས་སྐྱེས་ནས་ཡོངས་གཅོད་ག་ས་ཐོས་བསམ་འཇུག་དགོས་པ་བྱས། ཨ་རེད། ད་རྩོད་པ་སྤོང་བ་དེ་ལ་རྩོད་པ་ག་ཚོད་འདུག་ག་རེ་གཙང་པོ་རྩ་བའི། གསུམ་གསུམ་ག་རེ་འདུག་ཨོ་རྣམ་གཅོད་འདོད་ཕྱོགས་ལ་རྩོད་པ། ཡོངས་གཅོད་འཇུག་ཕྱོགས་ལ་རྩོད་པ། ཧ་ཅང་ཐལ་བའི་རྩོད་པ། ཨོ་དེ་རེད། རྣམ་གཅོད་འདོད་ཕྱོགས་ལ་ག་རེ་རྩོད། ཁྱེད་རང་གིས་ད་ག་འདྲ་ཨོ་ལགས་སོ། ཁ་ས། དགོས་སོགས་ཆོས་བཞི་ཡོད་ཞེས་པའི་ངག་ཙམ་ལ་བརྟེན་ནས། ཨོ། རོ་དམ་བཅའ་བ་ཙམ་གྱིས། དགོས་སོགས་ཆོས་བཞི་ཡོད་ཞེས་པའི་དམ་བཅའ་བ་ཙམ་གྱིས་དེ་ནི་ལོག་རྟོག་སེལ་ནུས་དང་མི་ནུས་ཟེར་བ། ཁྱེད་རང་ལོག་རྟོག་སེལ་བ་འདི་དགོས་པ་ཡིན་ཟེར་གྱི་འདུག་བ། དེ་ཡིན་ན་འཇུག་དགོས་འབྲེལ་ཚོགས་ཡོད་ཞེས་པའི་ངག་ཙམ་ལ་བརྟེན་ནས་ལོག་རྟོག་སེལ་ནུས་དང་མི་ནུས། སེལ་ནུས་ན། སེལ་མི་ནུས་ན། ཨ་ནི་ཁྱེད་རང་གིས་དེ་ལོག་རྟོག་སེལ་བའི་དགོས་པ་ཡོད་ཟེར་དམ་བཅའ་དེ་ཉམས། ལོག་རྟོག་སེལ་ནུས་ཀྱི་ཡོད་ན། དེ་ནི་སྒྲ་མི་རྟག་ཅེས་པའི་ངག་ཙམ་ལ་བརྟེན་ནས་སྒྲ་རྟག་པར་འཛིན་དམ་བཅའི་ལོག་རྟོག་སེལ་ནུས་པར་ཐལ། ནུས་ན། རྟགས་དང་དཔེ་དགོས་པ་དོན་མེད་པར་ཐལ། ད་དེ་འདྲ་བྱས་ནས་རྩོད་པ་གཉིས་ཨ་རེད། ད་དེ་ལན་ག་རེ་བརྒྱབ་ཟེར་ཡ། སྐྱོན་དང་པོ་མེད་པའི་ལན་ག་འདྲ་བརྒྱབ། སྐྱོན་གཉིས་པ་མེད་པའི་ལན་ག་འདྲ་བརྒྱབ་ཟེར་ཡ། ཨོ་ཐོས་བྱུང་གི་ཡུལ་དུ་གྱུར་པའི་ད་ག་འདྲ། ཁོ་དེ་ཤེས་རབ་ཅིག་ཡོད་རེད་བ། ཨོ་དེ་སྐྱེ་བ་དེ་དེ་ནི་ལོག་རྟོག་མ་སེལ་བའི་སྐྱོན་མེད། ལོག་རྟོག་སེལ་གྱི་རེད། སྐྱོན་དང་པོ་དེ་མེད། དེ་ནི། ད་རྟགས་དོན་མི་འཐད་པའི་སྐྱོན་མེད་དེ། ཚད་མས་བསྡུས་པའི། ཚད་མས་བསྡུས་པའི་ནི་ལོག་རྟོག་ལོག་རྟོག་སེལ་བའི་དགོས་པ་ཡོད། ད་ག་ནི་བསྒྲུབ་བྱ་རྟོགས་པའི་དགོས་པ་ཡོད་ཟེར་བ། བསྒྲུབ་བྱ་རྟོགས་པའི་དགོས་པ་ཡོད་དེ་ཙང་དེ་ང་ལ་སྐྱོན་གཉིས་པ་མི་འབྱུང་། ཨོ་དེ་རྣམ་གཅོད་འདོད་ཕྱོགས་ལ་རྩོད་པ་དེ་ཨ་རེད། རྩོད་པ་སྤངས་པ་དེ་ཨ་རེད། རྣམ་གཅོད་འདོད་ཕྱོགས། ད་ཡོངས་གཅོད་འཇུག་ཕྱོགས་ལ། མི་ནུས་པའི་རྩོད་པ་དང་མི་རྩོད་པ་གསུམ་རེད། མི་ནུས་པའི་རྩོད་པ་དང་མི་དགོས་པའི་རྩོད་པ་གཉིས་རེད་བ། ཡོངས་གཅོད་འཇུག་ཕྱོགས་ད་ཁྱེད་རང་གི་ཡང་དབང་རྟུལ་ཡིད་ཆེས་སྐྱེས་ནས་དེ་བསྟན་བཅོས་ལ་ངེས་ཤེས་སྐྱེས་པ་དེ་དེ་མ་ཡིན་པར་ཐལ་ཨ་རེད། ཡོངས་གཅོད་ཀྱི་དགོས་པ་མ་ཡིན་པར་ཐལ། ཚིག་དོན་ལ་འབྲེལ་བ་མེད་པའི་ཕྱིར། ཨ་རེད། བརྗོད་བྱ་དང་། བརྗོད་བྱ་དང་རྗོད་བྱེད་གཉིས་ལ་འབྲེལ་བ་མེད་པའི་ཕྱིར། གཉིས་པ་ངེས་སྐྱེ་མིན་ཏེ་དེ་འབྲེལ་མེད། དེ་ནི། ད་ཐེ་ཚོམ་སྐྱེ་བ་དེ། ཨོ་དེ་ཐེ་ཚོམ་སྐྱེ་བ་དེ་རེད་བ། གཅིག་པོ་ཟེར་བ་ད་དབང་རྣོན་གྱིས་ལོག་རྟོག་བཞི་སེལ་ནས་ད་ཐེ་ཚོམ་སྐྱེ་བ་དེ་ཡོངས་གཅོད་དགོས་པ་གཅིག་བཞག་དགོས་རེད། ཨོ་ཐེ་ཚོམ་སྐྱེ་བ་དེ་དེའི་དགོས་པ་མི་བཞག་ད་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར། ཨོ་ཐེ་ཚོམ་སྐྱེ་བའི་དོན་དུ་དེ་ནི་དགོས་འབྲེལ་ངག་མི་དགོས་ད་ཐེ་ཚོམ་ངང་གིས་སྐྱེ་བའི་ཕྱིར། ད་དེ་ལ་དྲི་བ་ག་ཚོད་བྱས། གཉིས་ཀ་བྱས། དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པས། ཨོ་ཐེ་ཚོམ་ངང་གིས་སྐྱེ་བ་ཟེར་ཡིན་རང་། དེ་ནི་དགོས་འབྲེལ་ངག་གི་འབྲས་བུ་གྱུར་པས་ཐེ་ཚོམ་ངང་གིས་སྐྱེ་ཟེར། དང་པོ་ལྟར་ན། ཁྱབ་པ་མ་ཤར། རེད་བ། དགོས་འབྲེལ་ངག་གི་འབྲས་བུ་མ་གྱུར་ངང་གིས་སྐྱེ་ན་ཡང་དགོས་འབྲེལ་ངག་མེད་པའི་དགོས་པ་རང་འཇགས་གནས་ཀྱི་རེད་བ་ད། དེ་བྱས། ད་དགོས་འབྲེལ་ངག་གི་འབྲས་བུ་གྱུར་པ་དེ་ཟེར་བ་ཡིན་ཟེར་ན། དེ་ལ་ཡང་དྲི་བ་གཉིས་བཤད་སོང་། དགོས་འབྲེལ་ངག་མ་སྨོས་ཀྱང་། དགོས་འབྲེལ་ངག་མ་སྨོས་ཀྱང་དགོས་འབྲེལ་ངག་གི་འབྲས་བུ་གྱུར་པའི་ཟེར་བ་ཡིན་ན་ནི་རྟགས་མ་གྲུབ་རེད་བ། དགོས་འབྲེལ་ངག་མ་སྨོས་ཀྱང་དགོས་འབྲེལ་ངག་གི་འབྲས་བུ་མ་གྱུར་པའི་ཐེ་ཚོམ་ངང་གིས་སྐྱེས་པའི་ཕྱིར་ཟེར་ན་ནི་ཁྱབ་པ་མ་བྱུང་། འོ་དེ་བཞིན་ད་ཧ་ཅང་དེར་རྩོད་པ་ག་འདྲ་པ་སོང་། ཨོ་རྒྱུ་དགོས་འབྲེལ་གསུམ་དེ་བསྟན་བཅོས་ལུས་རྣམ་གཞག་ག་ས་གཅིག་པུ་གི། ཨོ་དགོས་འབྲེལ་ངག་གིས་བརྗོད་མི་དགོས་པ་དང་བསྟན་བཅོས་ལུས་རྣམ་གཞག་ལ་བརྟེན་ནས་གོ་བའི་ཡོད་ཟེར། ད་དེ་ལན་ག་རེ་བརྒྱབ་ཟེར། དེ་ག་ཟེར་ཡ། བསྟན་བཅོས་ལ་མ་ཞུགས་པའི་གོང་དུ། ཨ་རེ། བསྟན་བཅོས་ལ་མ་ཞུགས་པའི་གོང་དུ་དེ་བསྟན་བཅོས་ཀྱི་དགོས་སོགས་ཆོས་བཞི་གོ་ཡི་ཞེས་ཟེར་ན་ནི་རྟགས་མ་གྲུབ་ཟེར། བསྟན་བཅོས་ལ་ཞུགས་ནས་གོ་ཡི་ཞེས་ཟེར་ན་ནི་ཁྱབ་པ་མ་བྱུང་ཟེར། ད་ཞུགས་ནས་གོ་ཡ་དེ་ཁོ་དགོས་འབྲེལ་ངག་ལ་བརྟེན་ནས་ནི་ཞུགས་པ་རེད་བ། ད་དེ་ཞུགས་ལ་བརྟེན་ནས་དེ་ཁོ་ཁོ་ན་ལ་སྐྱོན་ཡོད་མ་རེད་བ། ཁོ་རང་གི་དགོས་པ་དེ་གྲུབ་ཚར་རེད། ད་དེ་བྱེད་དུས་ད་ནི་ང་ཚོ་འདུལ་བ་མདོ་རྩ་བའི་གི་ནི་བརྗོད་བྱ་དེ་ག་རེ་བཤད་ཡོད་ཟེར། མདོ་རྩ་བའི་བརྗོད་བྱ་དེ་ངེས་པར་འབྱུང་བའི་ཚུལ་ཁྲིམས་བྱས། དགོས་པ་དེ། ཚུལ་ཁྲིམས་རྟོགས་པ་དེའི་དགོས་པ་བྱས། དེ་ནི། འོ་ད་ཚུལ་ཁྲིམས་སྡོམ་པ་བླངས་ནས་མཐར་མྱང་འདས་ཐོབ་པ་དེ་ཉིང་དགོས་བྱས། དེ་འདྲའི་ཉིང་དགོས་དེ། ཉིང་དགོས་དེ་དེ་ནི་ད་ཚུལ་ཁྲིམས་རྟོགས་པ་ལ་རག་ལས། ཚུལ་ཁྲིམས་རྟོགས་པ་དེ། བརྗོད་བྱ་རག་ལས་པ་དེ། དེ་ནི་འབྲེལ་བ་བྱས་རེད། རྣམ་གཞག་ལ་དེ་གོ་བ་ནུས་ཤིང་རྩོད་ཟེར་བ་དེ་འགྲོ་སོང་། རག་ས་ལེ། རྩོད་ཟེར་བ་དེ་ད་དེ་བ་དེ་བ་དེ་ཡིན་དེ་ཡིན་གྱི་དེ་དགོས་དོན་དེ་རེད་སོང་། ད་བསྡུས་དོན་རེད་བསྡུས་དོན། ད་ཅི། ངེས་པར་གྱི་ཚུལ་ཁྲིམས་དབང་དུ་བྱས་ཚེ་དེ་གི་དོན་དག་གང་ག་ཚུལ་བསྡུས་ཤེ་ན་འདི་ན་ཕལ་ཆེར་བསྡུས་དོན་དེ་ལ་ས་བཅད་བདུན་ཙམ་ཅིག་ཡོད་བདུན། ས་བཅད་བདུན་ཡོད་ད། ད་བདུན་འདི་མ་གྲངས་ཀ་གཅིག་དགོས་རེད། དགོས་འབྲེལ་དབྱེ་བ་རེད། དགོས་འབྲེལ་དབྱེ་བ་ཟེར་གཅིག་བརྩི་དགོས་རེད། དགོས་འབྲེལ་དབྱེ་བ་བྱས། གྲངས་ངེས་གཅིག་བྱས། རང་བཞིན་བྱས། བསྟན་པ་བྱས། རྩོད་པ་སྤོང་བ་བྱས། སྒྲུབ་བྱེད་བྱས། སྒྲུབ་བྱེད་ཚད་མ་ཡོད་མེད་དཔྱད་པ་བདུན་ཟེར། བདུན་ཨ་འདུག་བསྡུས་དོན་དེར་ས་བཅད་བདུན་ཨ་འདུག་དགོས་འབྲེལ་གྱི་དབྱེ་བ། ཨ་ནི། གྲངས་ངེས། རང་བཞིན། བསྟན་ཚུལ། གང་ལ་བརྟེན་པ། རྩོད་པ་སྤོང་བ། སྒྲུབ་བྱེད་ཚད་མ་ཡོད་མེད་དཔྱད་པ། ཡ། བདུན་དེ་ཤོག་དང་བསྡུས་དོན་བདུན་དེ་ཤོག་དང་། དགོས་འབྲེལ་དབྱེ་བ། གྲངས་ངེས། རང་བཞིན། བསྟན་ཚུལ། གང་ལ་བརྟེན་པ། རྩོད་པ་སྤོང་བ། སྒྲུབ་བྱེད་ཀྱི་ཚད་མ་ཡོད་མེད་དཔྱད་པ། འོ་ཡ་བསྡུས་དོན། བསྡུས་དོན་ས་བཅད་བདུན་འདུག་བ། ད་འདི་ཚོ་ལས་སླ་པོ་རེད། དགོས་འབྲེལ་དབྱེ་བ་ཟེར་དུས་སྤྱིར་བཏང་ནས་ང་ཚོ་དགོས་འབྲེལ། དགོས་སོགས་ཆོས་བཞི་དེ་ལ་ད་ནམ་རྒྱུན་གསུམ་ཡོད་ཟེར་གི་བ། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི། བསྟན་བཅོས་ལུས་ལ་ཡོད་པའི་དགོས་སོགས་ཆོས་བཞི་ཟེར། ཨ་རེད། འོ་དེ་བཤད་གི་ཡོད་དེ། དགོས་འབྲེལ་དབྱེ་བ་ཟེར་དེ། དགོས་འབྲེལ་དབྱེ་བ་དེར་ཚན་པ་ག་ཚོད་ཡོད་ཟེར་ན། འོ་གསུམ་རེད། གསུམ་ཀ་རེད། འོ་དེ་ཟེར་ད། ད་དེ་ཚོ་རེ་རེ་ཚོ་ང་ཚོ་ལབ་ཨ་གོ། དཔེར་ན་ད། ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི་ད་ང་ཚོ་ངག་དོན་བདུན་གང་ག་ལ་ཡོད་ཟེར་བ། དཔེར་ན་བུམ་པ་ལ་ཆུ་ལོན་ཞིག་ཟེར་བ་རབ་བྱས་ན། འདི་ན་ཟེར་ན་ཇ་བསྐོལ་ཞིག་ཟེར་བ་ལྟ་བུ་ཟེར་ཡོད་རེད་བ། དཔེར་ན་ཇ་བསྐོལ་ཞིག་ཟེར་ན་དེ་ལ་དེ་ནི་དགོས་སོགས་ཆོས་བཞི་ཡོད་ཟེར། དེ་ག་རེ་ཟེར་ན། ད་ཇ་བསྐོལ་བ་དེ། ཇ་བསྐོལ་བ་དེ་དེའི་བརྗོད་བྱ་རེད། ཇ་བསྐོལ་ཟེར་གི་ངག་དེ་གི་བརྗོད་བྱ་དེ་ཞོག་ཟེར་ན་ཇ་བསྐོལ་བ་དེ་བྱས། ད་ཇ་བསྐོལ་དགོས་པ་གོ་བ་དེ། ལབ་ས་གི་གང་ཟག་དེ་གི་དེ་གོ་བ་དེ་དགོས་པ་བྱས། ད་དེ་བསྐོལ་ནས་ཇ་བསྐོལ་ནས་ད་སོ་སོ་ཇ་འཐུང་ནས་ཁོ་ཁ་ངོམ་ཡ་དེ་དེ་འདྲ་ཡོད་རེད་བ། འོ་དེ་དེ་ཉིང་དགོས་བྱས། ད་དེ་ཕྱི་མ་ཕྱི་མ་ལ་འབྲེལ་བ་དེ། སྔ་མ་ལ་འབྲེལ་བ་དེ། དེ་གི་འབྲེལ་བ་བྱས། འོ་དེ་སྤྱིར་བཏང་ནས་ངག་ཙམ་ལ་ཡོད་པའི་དགོས་སོགས་ཆོས་བཞི། དེ་ངག་དོན་བདུན་གང་ག་ལ་ཡོད་ཟེར་རེད་བ། ད་དགོས་འབྲེལ་ངག་ལ་ཡོད་པའི་དགོས་སོགས་ཆོས་བཞི་ད་ལྟ་ང་ཚོ་འགྲོ་སོང་ཨ། ག་རེ་བཤད་སོང་། དགོས་འབྲེལ་ངག་གི་བརྗོད་བྱ་ག་རེ་བཤད་སོང་། ཡ་ད་ཅིག་བཞག་ད། ཡ་འཇིགས་མེད་རབ་བརྟན་བཞག་ད། དགོས་འབྲེལ་ངག་གི་དགོས་སོགས་ཆོས་བཞི་ཅིག་བཞག་ད། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་བཞག་རེད། བསྟན་བཅོས་ལུས་ཀྱི་དགོས་སོགས་ཆོས་བཞི་དེ། འོ།